ལས་སུ་བསམས་ཏེ་ཁྲོ་མི་རུང་བའི་ཚུལ་ནི། གཞན་ཡང་གླེང་གཞི་ཡིས་བསྐྱེད་པའི་སྡུག་བསྔལ་མྱོང་བ་ནི་རང་གིས་སྔར་བསགས་པའི་ལས་ངན་གྱི་འབྲས་བུ་མྱོང་བ་ཡིན་ཞིང་། དེ་ལ་བརྟེན་ནས་དགེ་བ་དང་ལས་དེ་ཟད་པར་འགྱུར་ལ། དེ་ལ་བཟོད་པ་བསྒོམས་ན་ཕྱི་མ་སྡུག་བསྔལ་མྱོང་བའི་རྒྱུ་ཡང་བསགས་པར་མི་གསུངས་ཤིང་། ཁྲོས་ན་ནི་དེ་ལས་ཀྱང་ཆེས་ཆེ་བའི་སྡུག་བསྔལ་མྱོང་དགོས་སོ། ལྔ་པ་དེ་རྣམས་སྨན་དཔྱད་དང་བཟོད་རིགས་པ་ནི། སྨན་དཔྱད་དང་བཟོད་རིགས་པ་ནི། དེ་ལ་ནད་ཆེན་པོ་གསོ་བའི་གདམས་པ་སོགས་ལྟར་སེང་གེ་ཆེ་བ་སོགས་བཟོད་པ་སྡུག་བསྔལ་ནི་བཟོད་པ་ལྟར་སྡུག་བསྔལ་ཆེན་པོ་ཟློག་པའི་ཕྱིར་དུ་སྡུག་བསྔལ་ཆུང་ངུ་ལ་བཟོད་པ་བྱེད་པའི་རིགས་སོ། གཉིས་པ་སྡུག་བསྔལ་དང་ལེན་གྱི་བཟོད་པ་ནི་སྒོམ་ཚུལ་ལ་གསུམ་ལས། དང་པོ་སྡུག་བསྔལ་བྱུང་བ་ལ་མཐའ་གཅིག་ཏུ་མི་དགའ་བར་འཛིན་པ། མཐའ་གཅིག་ཏུ་མི་དགའ་བར་འཛིན་པ་དགག་པ་ནི། མཐའ་གཅིག་ཏུ་མི་དགའ་བར་འཛིན་པ་དགག་པ་ནི། སྡུག་བསྔལ་བྱུང་བ་དེ་སླར་བཅོས་སུ་རུང་ན་ནི་དེ་ནི་ཡིད་མི་དགའ་བར་བྱ་མི་དགོས། བཅོས་སུ་མི་རུང་ན་ནི་མི་དགའ་བར་བྱས་ཕན་པར་མེད་པས་དགོས་ནུས་མེད་ཅིང་ཉེས་དམིགས་ཀྱང་ཡོད་དེ། གཟེར་རེ་ཆེ་ན་སྡུག་བསྔལ་ཕྲ་མོ་ཤིན་ཏུ་བཟོད་དཀའ་ལ། གཟེར་རེ་ཆུང་ན་སྡུག་བསྔལ་ཆེན་པོ་ཡང་གཏན་ནས་སྲན་ནུས་པའི་ཕྱིར། གཉིས་པ་དེ་ནི་སྡུག་བསྔལ་རང་གི་ཡོན་ཏན་བསམ་པ་ནི། བློས་སྡུག་བསྔལ་གྱི་ཕྱོགས་འཛིན་ཚུལ་གྱིས་ཏེ། ཇི་ལྟར་སྡུག་བསྔལ་མེད་ན་འཁོར་བ་ལས་ངེས་པར་འབྱུང་འདོད་མི་སྐྱེ་ལ། རྟག་པ་ལ་ཡིད་མགུ་བའི་ཡོན་ཏན་དང་། སྡུག་བསྔལ་གྱི་ཐོན་ན་རློམ་པའི་དོན་དང་། འཇིགས་པའི་དྲེགས་པ་སེལ་བའི་ཡོན་ཏན། སྡུག་བསྔལ་གྱི་ཚོར་བ་དྲག་པོ་མྱོང་ན་དེ་མི་དགེ་བ་ལས་འབྱུང་བའི་འབྲས་བུ་དེ་མི་འདོད་ན་རྒྱུ་ལས་ལྡོག་དགོས་པ། སྡིག་པ་ལ་སྡིག་ལ་འཛེམ་པའི་ཡོན་ཏན་དང་། སྡུག་བསྔལ་གྱིས་གདུང་བ་ནི་བདེ་བ་འདོད་པས་དེ་དགོས་ན་དགེ་བ་སྒྲུབ་དགོས་པས་དེ་ནི་དགེ་བ་སྒྲུབ་པ་ལ་དགའ་བའི་ཡོན་ཏན་དང་། རང་ཉོན་མོངས་ལ་དཔགས་ནས་གཞན་ཡང་སྡུག་བསྔལ་ལོ་སྙམ་ནས་དེ་འགོག་པ་ལ་སྙིང་རྗེ་སྐྱེ་བ། སྙིང་རྗེ་སྐྱེ་བར་བྱ་ལ། སྡུག་བསྔལ་འདི་ནི་གནོད་པའི་གནས་སོ་སྙམ་ལ་བློ་སྦྱང་ངོ་ཟེར། ད་ང་རང་ཚོ་སྡུག་བསྔལ་ཏོག་ཙམ་ཏོག་ཙམ་ཡོད་ན་ཡག་ཡིན་པ་རེད། སྡུག་བསྔལ་ཡོད་ན་ག་རེ་ཡོད་རེད་ཟེར་ན། འདི་ནི་དམ་པའི་ཆོས་སྒྲུབ་དགོས་རེད། སྡུག་བསྔལ་ཡོད་པ་ཡིན་ན་དམ་ཆོས་སྒྲུབ་རྒྱུ་དྲན་གྱི་རེད། སྡུག་བསྔལ་དེ་མི་བཟོད་པ་ཡིན་ཙང་ཆོས་སྒྲུབ་རྒྱུ་དྲན་ཡོང་གི་རེད། འདི་ལ་བརྟགས་ནས་འདི་ནས་རང་ལ་དཔག་པའི་གཞན་དེ་གཞན་སེམས་ཅན་ལ་ཡང་འདི་ནི་རང་དང་འདྲ་བའི་གི་སྡུག་བསྔལ་དེ་ཡོད་པ་མཐོང་ཡོང་དུས་ཨ་ནི་འཁོར་བ་ལ་སྙིང་རྗེ་ཡིན། འོ་ད་འདི་ནི་དགེ་ལ་དགའ་ཞིང་སྡིག་ལ་འཛེམ་གསུང་བ་དེ་ཡོང་གི་ཡོད་རེད་ཅེས་པ་རེད། འོ་ད་དེ་ནས་ཞེས་གསུངས་པ་ལྟར་སྡུག་བསྔལ་དང་དུ་ལེན་གྱི་བསམ་པའི་གོ་ཆ་བཟུང་ནས། འོ་ད་སྡུག་བསྔལ་ཕྱོགས་ནས་ནི་སེལ་ཏེ་ཞེ་ན། སྡུག་བསྔལ་དང་ལེན་སྟོབས་ཆེ་སྐྱེས་སུ་འདུག་གསུངས་པ་ནི་ཆོས་ལ་ངེས་སེམས་ཡིད་ཆེས་པའི་དོན་ཡིན་པ་ནི། དང་བའི་དེ་ནི་ཡུལ་དཀོན་མཆོག་གསུམ་དང་། དང་བའི་ཡུལ་དཀོན་མཆོག་གསུམ་དང་། དེ་ནས་མངོན་དུ་བྱ་ཡུལ་དང་། བདག་མེད་གཉིས་དང་། འདོད་པའི་ཡུལ་སངས་རྒྱས་བྱང་སེམས་ཀྱི་ཐུགས་ཆེན་པོ་དང་། བླང་བྱ་ཡུལ་ལེགས་སྤྱད་དེ་ནི་ལེགས་སྤྱད་ཉེས་སྤྱད་ཀྱི་ཡུལ་བདག་མེད་དུ་མཐོང་བའི་ཡུལ་ཐུགས་རྗེའི་དོན་བྱང་ཆུབ་དང་དེ་སྟོན་པའི་ཐབས་བྱང་སེམས་ཀྱི་བསླབ་པའི་ནང་ན་ཐོས་བསམ་གྱི་ཡུལ་ནི་གསུང་རབ་ཡན་ལག་12་སོགས་ཀྱི་དམ་ཆོས་ཏེ། དེ་རྣམས་ལ་ཕྱོགས་རིས་མེད་པར་མོས་པ་བྱེད་པའོ། བཞི་པ་ལ་གསུམ། བརྩོན་འགྲུས་ཀྱི་ངོ་བོ། རབ་དབྱེ་རྒྱུ་ལ་བརྒྱད་དུ། དང་པོ་ལ་གཉིས། དགེ་བ་སྡུད་པ་ན་སེམས་བསྐྱེད་ཅེས་བྱ་བའི་དོན། སེམས་མངོན་པར་སྤྲོ་བ་དང་དེས་བསླངས་པའི་སྒོ་གསུམ་པའི་སྦྱོར་བ་ཡོང་བ་ལ་བྱང་སར་བཤད་དོ། གཉིས་པ་ལ་གསུམ་ལས། དང་པོ་སྒོ་ཕྱིའི་བརྩོན་འགྲུས་ནི། བྱང་སེམས་བརྩོན་འགྲུས་རྩོམ་པ་ན་སྦྱོར་བའི་སྔ་རོལ་ནི་སེམས་ཀྱི་སྤྲོ་བ་སྔོན་དུ་འགྲོ་བའི་བསམ་པའི་གོ་ཆ། བསྐལ་ཆེན་གྲངས་མེད་གསུམ་ནི་བྱེ་བ་ཕྲག་འབུམ་རྒྱུད་ཀྱི་སེམས་ཅན་གཅིག་གི་སྡུག་བསྔལ་བསལ་བའི་ཕྱིར་དུ། དམྱལ་བ་ཁོ་ནར་གནས་ནས་ཀྱང་འདི་ནི་སངས་རྒྱས་ཐོབ་པར་གྱུར་ན་ཡང་སྤྲོ་བར་བྱས་ནས་རྫོགས་བྱང་གི་ཆེད་དུ་བརྩོན་པར་བྱེད་པ་བརྩོན་འགྲུས་ལ་འཇུག་པ་ཡང་མི་གཏོང་ན་དུས་ཀྱི་ཡོན་ཏན་ལ་མཐོང་དང་། སྡུག་བསྔལ་ཆེ་ཆུང་། སྡུག་བསྔལ་ཆེ་ཆུང་ཡང་ལྟ་ཅི་སྨོས་སྙམ་དུ་བསམ་པའི་གོ་ཆ་གྱོན་པའོ། འོ་ད་མི་རྣམས་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་སྙིང་རྗེ་མི་འབྱུང་ཟེར་ནང་ལྟར་བྱས་ནས་སེམས་ཅན་གཅིག་གི་དོན་དག་ལ་ཡ། རྒྱལ་སྲས་བྱང་ཆུབ་ཆེན་པོ་དེ་ནི་བས་ཨ་ནི་འོ་ད་ངན་སོང་ལ་གནས་དགོས་བྱུང་ན་ཡང་དེ་ནི་དེ་འདྲ་གི་དེ་ནི་བློ་སྟོབས་སྐྱེ་གི་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་གི་ཡིན་ན་དེ་ནི་བཟོད་པའི་གོ་ཆ་ཟེར་མཁན་དེ་གོན་ཐུབ་ཀྱི་རེད། གཉིས་པ་དགེ་བའི་ཆོས་སྡུད་པའི་དགེ་བ་ད་དགེ་བའི་ཆོས་སྡུད་པའི་བརྩོན་འགྲུས་ཡིན་ན། ཡང་ན་བརྩོན་འགྲུས་དེ་འདི་ནི་ག་ཚོད་ཕར་ཕྱིན་དྲུག་སྒྲུབ་པར་བྱེད་པའི་བྱ་བ་དེ་དག་ལ་འཇུག་པ་ཡིན། གསུམ་པ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཡིན་པ་སྔར་དང་འདྲའོ། གསུམ་པ་རྒྱུ་ལ་བརྒྱད་ཚུལ་ལ་གཅིག་ལས། དང་པོ་ནི་བརྩོན་འགྲུས་བརྩམས་པའི་ཕན་ཡོན་ལ་གཉིས་ལས། དང་པོ་ནི་རྣམ་གཡེང་སོགས་ཀྱིས་མི་གནོད་ཅིང་དངོས་གྲུབ་གཉིས་ཐོབ་པར་བྱས་ནས། མདོ་སྡེ་རྒྱན་ལས། དགེ་བའི་ཚོགས་ཀྱི་ནང་ན་བརྩོན་འགྲུས་མཆོག་འདི་ལྟར་དེ་ལ་བརྟེན་ནས་དེ་ལ་བརྟེན་ནས་བདེ་སྐྱིད་ཐོབ་བོ། དེ་བཞིན་དུ་བརྩོན་འགྲུས་ཀྱིས་ནི་སྨོན་ལམ་དེ་ཉིད་དུ་དངོས་གྲུབ་འཇིག་རྟེན་འདི་དང་ཕྱི་མ་དང་། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པ་དང་། བརྩོན་འགྲུས་ཀྱིས་ནི་དག་པ་རབ་ཡོད། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་འགྲོ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་འཚང་རྒྱ་ཞེས་དང་། གཉིས་པ་བརྩོན་འགྲུས་ཅན་ལ་ཡོན་ཏན་འབྱུང་བར་མ་ཟད། དེ་ནས་མི་དམན་ཡང་དགའ་ཚུལ་ནི། ཕར་ཕྱིན་འདོད་པ་ལས་ཀྱང་ཡོངས་སུ་སྐྱོ་མེད་བརྩོན་འགྲུས་ཆེ་ལྡན་ན། མི་ཐུབ་མི་འགྲུབ་རྣམ་པ་གང་ཡང་མེད་ཅེས་དང་། མི་དམན་ཀུན་ཡང་དེ་ལ་འབད། ཏིང་འཛིན་རྣམ་པ་ཀུན་གྱི་ཐོག་ཉིན་མཚན་དུས་ན་འབྲས་བུ་ཐོབ་པ་ན། འོ་ད་དེ་ནི་ཡོན་ཏན་ཚོགས་ཀྱིས་འདའ་བར་འགྱུར། མི་ཡི་ཆོས་ལ་འཕགས་པའི་འདུན་པ། མི་སྡུག་པ་ལ་ཞེན་རྣམ་སྤངས་པས། རྗེས་སུ་མྱོང་བ་དང་མི་མྱོང་། ད་བརྩོན་འགྲུས་རྩོམ་ན་མི་འགྲུབ་པའི་ག་ཡང་ཡོད་མ་རེད། འོ་ད་དེ་ནས་བརྩོན་འགྲུས་བྱེད་ཀྱི་ཡིན་ན་དེ་ནས་མཐར་དེ་ནས་བི་ཀའི་སོ་སོ་ལ་གང་ཡིན་ན་དེ་དེ་ནས་ཡོན་ཏན་གང་ག་དེ་ནས་བརྩོན་འགྲུས་ལ་བརྟེན་ནས་སླེབས་ཡོང་གི་ཡོད་ཙང་། གཉིས་པ་མ་ཚང་བའི་ཉེས་དམིགས་ནི། བརྩོན་འགྲུས་རྒྱ་མཚོར་ཞུགས་པ་ལས། ལེ་ལོ་ཅན་རྣམས་ནི་བྱང་ཆུབ་ཤིན་ཏུ་ཉེ་འགྱུར་བ་དང་། ལེ་ལོ་ཅན་རྣམས་ནི་སྦྱིན་པ་མེད་པ་ནི་ཕྱི་རོལ་གྱི་བར་དུ་མེད་དོ། ལེ་ལོ་ཅན་རྣམས་ནི་གཞན་གྱི་དོན་མེད་དོ་ཞེས་དང་། དེ་དང་དེ་ནི་དྲན་པ་ཉེར་བཞག་ལས་ཀྱང་། ཉོན་མོངས་རྣམས་ཀྱི་གཞི་གཅིག་ནི། ལེ་ལོ་ཡིན་གང་ཡོད། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་གསུངས་པ་དང་བསམ། དེ་ནས་བསམ་པ་བརྩོན་འགྲུས་ཀྱི་ཚུལ་དངོས་ལ་གསུམ། དང་པོ་བརྩོན་འགྲུས་ཀྱི་འགལ་རྐྱེན་ལ། གཉིས་དེ་དགེ་བའི་ཆོས་སྒྲུབ་ནུས་སུ་མཐོང་ཡང་མི་འཇུག་པ་དང་། བདག་གིས་དེ་འདྲ་སྒྲུབ་ག་ལ་ནུས་སྙམ་སྟེ་ཞུམ་པ་ཟེར་ཏེ། ཞུམ་པའི་བློ་དེ་གིས་དེ་ནི་ངས་བྱེད་ཐུབ་ཀྱི་མ་རེད། ངས་ནུས་ཀྱི་མ་རེད་བསམ་པ་འདྲ་བོ་བྱས་ཏེ་སེམས་མར་ཞུམ་བྱས་ནས་འོ་ན་འགྲིག་གི་ཡོད་རེད་ཟེར། འོ་དང་པོ་ལ་ཡང་གཉིས་དེ་དང་པོ་ནི་ད་དུང་ཡོད་ཡོད་སྙམ་སྟེ་ཕྱི་བཤོལ་བྱེད་པ་དང་། དེ་མེད་ཡང་བྱ་བ་ངན་ཞེན་གྱིས་དེ་ནི། འོ་བྱ་བ་ངན་པ་རྣམས་ལ་ཆགས་པས་ཟིལ་གྱིས་གནོན་པའོ། གཉིས་པ་གཉེན་པོ་ནི། དང་པོ་གཉེན་པོ་ནི་ལུས་གཏོང་བ་མྱུར་དུ་ཡོད་འགྱུར་བ་དང་། ཤི་བའི་འོག་ཏུ་ངན་འགྲོར་ལྟུང་བ་དང་། ཡང་རྟེན་བཟང་པོ་ནི་རྙེད་དཀའ་བ་གསུམ་པོ་དེ་སྔར་བསྟན་ཟིན་ཏོ། ཆགས་པའི་ཉེས་དམིགས་ནི། དམ་ཆོས་ཀྱི་འདི་བྱེད་དགའ་བ་མཐའ་ཡས་པའི་ལོངས་སྤྱོད་རྒྱུ་ཡིན་པ་ནི་དོན་མེད་ཀྱི་སྐྱོན་འབྱུང་བ། རྒོད་པ་ལ་སོགས་པ་རྣམ་གཡེང་རྣམས་ཀྱིས་འདིར་སྐྱོན་བྱུང་ཉམས་པར་བྱེད་པ་དང་། ཕྱི་མར་སྡུག་བསྔལ་དང་དུ་སྡུག་བསྔལ་དུ་མར་འགྱུར་བའི་གནས་སུ་ལྟུང་བ། འགོག་པའོ། འགལ་རྐྱེན་གཉེན་པོ་ཞུམ་པ་ལ་གཉིས་ནི། དང་པོ་དངོས་ལ་གསུམ་པ། དང་པོ་ནི་ཐོབ་བྱ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་དེ་དག་གི་ཐོབ། དེ་དག་དེ་བདག་གིས་ཐོབ་པར་མི་ནུས་སྙམ་པ་དང་། གཉིས་པ་ནི་ཐབས་དཀའ་ལ་གཏོང་བ་སོགས་བྱ་དཀའ་བ་དཔག་ཏུ་མེད་པས་དེ་དག་གིས་སྒྲུབ་མི་ནུས་སྙམ་པ་དང་། གསུམ་པ་ནི་འཁོར་བར་སྐྱེ་བ་མཐའ་ཡས་པ་ལེན་དགོས་ལ། དེའི་ཚེ་འཁོར་བའི་སྡུག་བསྔལ་གྱིས་མྱོང་བས་སྙམ་དུ་ཞུམ་པའོ། གཉེན་པོ་ནི་དེའི་གཉེན་པོ་ལ་ཡང་གསུམ་ནི། དང་པོ་ནི་ཐོབ་བྱ་ལ་ཞུམ་པའི་གཉེན་པོ། སྔར་སངས་རྒྱས་པ་ནི་དང་པོ་ནི་ལམ་མཐོན་པོར་ཐོབ་ཟིན་མིན་གྱི་ཟེར། དེ་ནི་བདག་འདྲ་བ་གཅིག་ཁོ་ན་ལའང་ལམ་ཇེ་མཐོར་ཞིག་སྟེ་སངས་རྒྱས་པ་ཡིན་ཞེས་བཅོམ་ལྡན་འདས་ཀྱིས་ཀྱང་བདག་ལས་ཆེས་དམན་པ་རྣམས་ཀྱིས་ཀྱང་སངས་རྒྱས་ཐོབ་པར་གསུངས་པས། བདག་གིས་ཀྱང་བརྩོན་པ་མ་བཏང་ན་ཅིའི་ཕྱིར་མི་ཐོབ་སྙམ་དུ་བསམ་པའོ། དེ་གིས་ཞུམ་པའི་ལེ་ལོ་དེ་བཀག་འགྲོ་གི་ཡོད། གཉིས་པ་ཐབས་ལ་ཞུམ་པའི་དེ་ནི། ཐབས་ལ་ཞུམ་པའི་གཉེན་པོ་ལུས་ལ་སོགས་པ་གཏོང་ཡང་བྱ་དཀའ་བའི་ལུས་ཀྱིས་སྐྱེ་བའི་རིང་ལ་མི་གཏོང་། གཏོང་བའི་ཚེ་ཚོད་མ་དེ་སོགས་སྟེར་བ་དང་འདྲ་བར་མི་དཀའ་བས་སོ་སྙམ་དུ་བསམ་པའོ། འོ་ད་ནི་གསུམ་པ་སྒྲུབ་པའི་ལས་ལ་ཞུམ་པའི་གཉེན་པོ་ནི། སྒྲུབ་པའི་ལས་ལ་ཞུམ་པའི་གཉེན་པོ་དེ་ལ། དེ་ནས་གཉེན་པོ་ནི་བྱང་སེམས་ཀྱི་སྡིག་པ་སྤངས་པས་དེའི་འབྲས་བུ་ཚོར་བ་སྡུག་བསྔལ་བ་མི་འབྱུང་བ་དང་། འཁོར་བ་རང་བཞིན་གྱིས་མེད་པ་སྒྱུ་མ་ལྟ་བུར་རྟོགས་པར་བསྟན་པས་སེམས་ལ་སྡུག་བསྔལ་མེད་ཅིང་ལུས་སེམས་བདེ་བའི་བདེ་བའི་རྐྱེན་རྣམས་འགོག་པར་འདོད་ཀྱང་དེ་ནི་སྐྱོ་དོན་མེད་སྙམ་དུ་བསམས་ནས་དེ་ནི་ཞུམ་པ་འགོག་པའོ། འོ་ད་གཉིས་པ་བརྩོན་འགྲུས་ཀྱི་རྒྱུ་རྐྱེན་ནི་དེ་ནི་དམིགས་པའི་དོན་ནི་ལས་འབྲས་ཀྱི་དགོངས་ཏེ་དོན་རིམ་པ་དོན་གཉིས་པ་བསྐྱེད་པའོ། དེ་ནས་ད་གཉིས་པ་ནི་བརྟན་པའི་དོན་ནི་མ་བརྟགས་པ་ཅི་ཡང་རུང་རུང་དུ་མི་འཇུག་པ་དང་། བརྟགས་ནས་འཇུག་པ་སྟེ་མཐར་ཕྱིན་པའོ། འགལ་བའི་དོན་ནི་བྱིས་པ་རྩེད་མོ་ལ་འཇུག་པ་ལྟར་འཕྲོ་མི་གཅོད་པ་ངོམས་པ་མེད་པར་བརྩོན་འགྲུས་རྩོམ་པའོ། དོར་བའི་གནས་ནི་དོར་བའི་སྟོབས་ནི་བརྩོན་འགྲུས་བརྩམས་པས་ལུས་སེམས་དུབ་པ་ན་ངལ་གསོས་ཏེ་ཡང་སོས་མ་ཐག་ནས་རྩོམ་པའོ། རྩོམ་པ་དེ་ལས་ལུས་སེམས་ལས་སུ་རུང་བར་བྱེད་པ་དེ་དང་འགལ་རྐྱེན་འགོག་པ་དང་མཐུན་རྐྱེན་བསྟེན་པ་ལ་བརྟེན་ནས་ལུས་སེམས་ཡང་དེ་ནས་ནམ་ཡང་ན་བཞིན་དེ་ནས་ནམ་ཡང་དེ་ཤིང་བལ་གྱི་འདབ་མ་རླུང་གིས་བསྐྱོད་པ་ལྟར་ཟུང་ཟུང་གི་བར་དུ་དུས་སུ་མང་པོ་བྱེད་པ་བརྩོན་འགྲུས་ལ་སློབ་པའི་ཚེ་ཕར་ཕྱིན་དྲུག་ལྡན་དུ་སྦྱོར་བ་ནས། རང་བརྩོན་འགྲུས་ལ་གནས་ནས་གཞན་དེར་བཀོད་པ་ནི་བརྩོན་འགྲུས་ཀྱི་སྦྱིན་པ་ཡིན། བླ་མ་ནི་སྔགས་འདོན་འགྲོ་ངོ་ལ་སོགས་བསམ་གཏན་གྱི་སྒོམ་རབ་ཡིན་ནས་རྒྱུད་རང་བྱུང་བ་དང་ནི། སེམས་དགེ་བའི་སྨོན་ལམ་གང་མ་མཛད་ཅེས་སོགས་ཉི་མ་ནི་གཉིས་པ་ནི་མོ་གོ་ནས་འཇིག་རྟེན་པ་འཇིག་རྟེན་འདས་པ་ཆོས་དང་དང་། དེ་ཉིད་ཟུང་འབྲེལ་གྱི་ཕྱོགས་གསུམ་དང་བྱ་རིགས་ཀྱི་རིགས་དང་། ཚེ་འདི་ལ། ལུས་སེམས་བདེ་བར་གནས་པ་དང་ཡོན་ཏན་དུ་གོམས་པ་དང་སེམས་ཀྱི་ཡོན་ཏན་ཤེས་པ་བསམ་པ་དང་པོ་ནས་གང་ལ་མཉམ་པར་བྱ་བ་ནི་ལུས་སེམས་ཤིན་ཏུ་སྦྱངས་པ་སྐྱེས་པའི་བསམ་གཏན་ནོ། གཉིས་པ་ནི་མངོན་ཤེས་དག་ཡོད་པའི་བསམ་གཏན་ནོ། གཉིས་པ་ནི་ཉོན་མོངས་པའི་ཡོན་ཏན་པའི་བསམ་གཏན་ནོ། གཉིས་པ་ནི་བསམ་གཏན་གྱི་དོན་བྱ་བ་11གི། བསམ་གཏན་གྱི་དོན་བྱ་བ་11གི་དོན་རྣམས་སྒྲུབ་པའི་བསམ་གཏན་ནོ། དེ་ནས་གསུམ་པ་རྒྱུད་ལས་ཅི་ནི་བསམ་གཏན་གོམས་པའི་ཕན་ཡོན་དང་མ་གོམས་པའི་ཉེས་དམིགས་སེམས་ནང་ནས་ཞི་གནས་ཀྱི་སྐབས་སུ་བྱེད་པར་འགྱུར་རོ། བསམ་གཏན་ལ་ཕར་ཕྱིན་དྲུག་ལྡན་དུ་བྱེད་པའི་གཉིས་པ་ནི། ཉན་རང་བསམ་གཏན་ལ་གནས་ནས་གཞན་དེར་བཀོད་པ་ནི། འོ་ན་གཞན་ལ་རྣམས་ཀྱི་བསྔགས་པ་ཡིན་ནོ། བླ་མ་དང་ནི་བསྔགས་པ་ཅན་དུ་སྒྲུབ་པ་ལ་སོགས་པའི་ཤེས་རབ་ཀྱི་དབང་ལ་རབ་དབྱེ་དུ་རྒྱུད་ལ་སྐྱེས་སུ་བཏང་བ་ནི། ཤེས་བྱའི་ཤེས་རབ་ནི་རྟག་པའི་ངོ་བོ། ཆོས་རབ་ཏུ་རྣམ་པར་འབྱེད་བྱེད་ཡིན་ལ། འདི་ནི་རིག་པའི་གནས་ལྔ་ལ་མཁས་པ་སོགས་ཀྱི་ཤེས་རབ་བོ། གཉིས་པ་ནི་དོན་བསྡུ་བ་ཀུན་རྫོབ་དང་སེམས་ཀྱི་དོན་ཆེན་པོ་རྟོགས་པའི་ཤེས་རབ་གསུམ་མོ། དང་པོ་ནི་བདག་མེད་ཀྱི་དེ་ཁོ་ན་ཉིད་དོན་སྤྱི་དང་མངོན་དུ་གྱུར་པའི་སྒོ་ནས་འདྲེན་པའོ། དང་པོ་ནི་རིག་པའི་གནས་ལྔ་ལ་མཁས་པ། གསུམ་པ་ནི་སེམས་ཉིད་ཡིན་གྱི་གཞི་དོན་ཁ་ན་མ་ཐོ་བ་མེད་པ་ནི། སྔོན་ཆད་ནས་གྲུབ་ཚུལ་ཤེས་པའོ། གསུམ་པ་རྒྱུད་ལས་སྐྱེས་ཚུལ་ནི་ཤེས་རབ་སྐྱེ་བ་མེད་ཅིང་ཡི་ཕན་ཡོན་དང་ཉེས་དམིགས་གཟིགས་པ་ཡིན་ལ། དེ་ལ་ཡང་དང་པོ་ལ་ཕན་ཡོན་ལྔ་ལས་དང་པོ་ནི་ཡོན་ཏན་ཐམས་ཅད་རྩ་བ་ཡིན་པ་ནི་ཤེས་རབ་ཡོན་ཏན་ནི་རྒྱས་པ་ལས། ཤེས་རབ་རྒྱས་པ་ལས་ཐོབ་དང་མ་ཐོབ་ཡོན་ཏན་ནི་ཀུན་གྱི་རྩ་བ་ཤེས་རབ་སྟེ། དེ་ནི་རྙེད་དཀའ་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ་ཞེས་སོ། ཞེས་པའི་ཕྱག་འཚལ་ཡི་གེ་མཁན་ཞེས་གསུངས་པ་ཡིན་པ་ཅི། གཉིས་པ་ཐབས་ལ་མཁས་པ་ལ་ཤེས་རབ་ནི་རག་ལས་པ་ནི་བྱང་ཆུབ་སེམས་དཔའི་ཤེས་རབ། ནི་སློང་བ་པོ་ལ་འདོད་ཆགས་ཇི་ཡང་སྨན་གྱི་སྡོང་པོ་ལས་སྣང་བ་ལྟར་ང་རྒྱལ་དང་ཤུགས་ལ་སོགས་ཀྱི་རྣམ་རྟོག་གིས་དེ་ནི་མི་འགྱུར་བ་ནི་ཤེས་རབ་ཀྱིས་དེ་ཁོ་ན་ཉིད་མངོན་དུ་གྱུར་པ་ལས་ཡིན་མིན་ལ། སྲིད་ཞིའི་རྒུད་པ་མཐོང་བའི་ཤེས་རབ་ཀྱིས་དེ་ནི་ཚུལ་ཁྲིམས་གཞན་དོན་དུ་གྲུབ་པ་ལས་ཚུལ་ཁྲིམས་དག་པར་བྱེད་པ་དང་མི་བཟོད་པ་དང་བཟོད་པའི་སྐྱོན་ཤེས་རབ་ཀྱིས་དེ་ནི་རྟོགས་ནས་འོ་དེ་སེམས་འདུལ་བའི་བློ་གྲོས་དང་སྡུག་བསྔལ་གྱིས་དེ་ནི་མི་འཕྲོགས་པ་དང་ཤེས་རབ་ཀྱིས་དེ་ནི་བརྩོན་འགྲུས་རྩོམ་པའི་གཞི་ལེགས་པར་བྱས་ནས་དེ་ལ་བརྩོན་པ་ལམ་གྱི་དེ་ནས་ལམ་གྱི་ཆོས་བྱེད་པ་ཟེར་ས་ཆོས་བྱེད་པ་དེ་དེ་ཁོ་ན་ཉིད་ཀྱི་དོན་ལ་གནས་པའི་བསམ་གཏན་གྱི་དགའ་བདེ་མཆོག་ནས་དེ་ནས་རིག་པའི་ཚུལ་ལ་བརྟེན་པའི་ཤེས་རབ་ཀྱིས་སྒྲུབ་པ་བྱས་པས་སྦྱིན་སོགས་ཕར་ཕྱིན་དང་པོ་ལྔ་ཡོངས་སུ་དག་པར་བྱེད་པ་ནི་ཤེས་རབ་ཀྱི་ཤེས་རབ་ལ་རག་ལས་སོ། དེ་གསུམ་པ་རྒྱུ་དཔེ་ལ་སྤྱོད་པ་ལ་དགའ་བ་སྣང་བ་ཞེས་ཤེས་རབ་ཀྱིས་ནི་མི་དགེ་བ་སྒྲུབ་པ་ནི་དགའ་བ་སྣང་བའི་ཡོན་ཏན་ཉིད་དེ། ཤེས་རབ་དང་མཐུན་པའི་མི་དགེ་བ་སྒྲུབ་པ་ནི་བྱང་སེམས་སྙིང་རྗེ་ལ་སོགས་ལྔ་ཡི་འཁོར་གྱི་རྒྱལ་པོ་གྱུར་པ་རྣམས་ནི་དུས་ཡུན་གྱི་དབང་དུ་མི་འགྲོ་བ་ནི་ཤེས་རབ་ཀྱི་རློན་པ་དང་ལྡན་པའི་མཐུ་ཡིན་ལ། དེའི་ཕྱིར་དུ་སེམས་ཅན་ཡིད་དུ་འོང་བ་མ་ཡིན་པའི་བྱ་བ་ཤུགས་དྲག་དང་འདོད་ཆགས་ཅུང་ཟད་མི་འདོད་པ་ནི་ཅུང་ཟད་ཀྱང་མི་འདོད་པ་དང་སེམས་ཅན་གྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་རྒྱུན་རིང་བ་ཡོད་ཀྱང་མྱ་ངན་གྱིས་གནོད་ནས་དགེ། མྱ་ངན་གྱིས་གནོད་ནས་དགེ་བ་ལ་མི་སྤྲོ་བའི་ལེ་ལོ་མེད་པ་དང་། དེ་ནས་དགའ་བ་ཚད་མེད་པ་དང་ལྡན་ཡང་སེམས་ཉམས་ལེན་པ་ལ་ནི་གཡེང་བའི་ཡ་ཡ་པོ་དེ་ནི་མེད་པ་དང་བཏང་སྙོམས་ཆེན་པོ་དང་རྒྱུན་དུ་བདེ་ཡང་འགྲོ་བའི་དོན་ལ་སྐད་ཅིག་ཀྱང་མི་གཡེང་བ་ནི་ཤེས་རབ་ཀྱིས་དེ་ནི་བྱེད་དེ། དེ་དག་སྟོབས་མཚུངས་སུ་གྲུབ་པའི་ཤེས་རབ་ཡིན། སྟོབས་མཚུངས་སུ་གྲུབ་པའི་གེགས་ཡིན། སྟོབས་མཚུངས་སུ་གྲུབ་པའི་གེགས་ཤེས་རབ་ཀྱིས་འགོག་པའི་ཕྱིར་རོ། བཞི་པ་བདེན་པ་གཉིས་འགལ་མེད་དུ་སོང་ན་འགལ་མེད་དུ་གྱུར་པའི་ཤེས་རབ་ཡིན་ཞེས་པ་ནི་བསྔགས་འོས་བསྔགས་འདོད་ལས་ཆོས་ཉིད་དོར་བར་མི་མཛད་ལ། ཀུན་རྫོབ་དང་ཡང་རྗེས་སུ་མཐུན་ཞེས་གསུངས་པ་ལྟར་མཚན་འཛིན་གྱི་དམིགས་གཏད་བྱ་ས་རྡུལ་ཙམ་ཡང་མ་གྲུབ་པ་ལ་ངེས་པ་ཆེན་པོ་རྙེད་པའི་ཆོས་ཉིད་འདོར་མི་དགོས་པ་དང་། ཕྱི་ནང་གི་རྒྱུ་རྐྱེན་ལ་འབྲས་བུ་སོ་སོར་འབྱུང་བ་ལ་དེ་ནི་ངེས་པ་གཏིང་ཐག་པ་ནས་རྙེད་པའི་ཀུན་རྫོབ་དང་ཡང་མི་འགལ་ཞིང་རྗེས་སུ་མཐུན་པའི་བློ་ཡི་མཐུ་མེད་པ་ལ་ཆེས་ཤིན་ཏུ་འགལ་ཡང་ཤེས་རབ་ཅན་ན་མི་འགལ་བའི་ཆེད་དུའོ་ཟེར། བདེན་གཉིས་ཟུང་འཇུག་གི་ཟུང་དུ་འཇུག་པ་དེ་ཤེས་རབ་ཀྱི་དབང་དུ་བྱེད་ཀྱི་རེད། འོ་ན་བདེན་པ་གཉིས་པོ་དེ་འགལ་འདུ་མེད་པ་གཞི་གཅིག་གི་སྟེང་དུ་དེ་ནས་འཇོག་ཐུབ་པ་དེ་ཡང་དེ་ནི་ཤེས་རབ་ཀྱི་དབང་གིས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་ན་དེ་ཤེས་ཀྱི་རེད། དེ་མེད་པས་ནི་ཤེས་རབ་མཐུ་ཆུང་བ་དང་རྨོངས་པ་དེ་འདྲས་ང་དང་ང་ལྟ་བུ་ཞིག་ཡིན་པ་ཡིན་ན་དེ་གཞི་གཅིག་གི་སྟེང་དུ་བདེན་པ་གཉིས་ཀ་དེ་ནི་འགལ་འདུ་མེད་པ་དེ་འཇོག་ཐུབ་ཀྱི་ཡོད་མ་རེད། བར་བ་དང་འཇོག་ཐུབ་ཀྱི་མེད་པ་རེད། དེ་ནི་ཆོས་ཐམས་ཅད་གཞི་གི་སྟེང་དུ་ངོ་བོ་ཉིད་ཀྱིས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་རྡུལ་ཙམ་ཡང་མ་གྲུབ་པ་རེད་ཟེར་ཡོང་དུས་གང་ན་དེ་ཡི་དོན་དུ་རྟེན་འབྲེལ་ཚོགས་ཙམ་གྱིས་དེ་ནི་གྲུབ་པ་དེ་འཇོག་ཐུབ་ཀྱི་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་འཇོག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་དབང་གིས་དེ་ནི་གཞི་གཅིག་གི་སྟེང་ལ་ཡང་ཆོས་ཐམས་ཅད་ཆོས་དེ་རང་བཞིན་གྱིས་མ་གྲུབ་པ་རྡུལ་ཙམ་ཡང་མེད་པ་དེའི་སྟེང་དུ་བྱ་བྱེད་ཀྱི་རྣམ་གཞག་འཐད་པ་དེ་དེ་ཉིད་དེ་ནི་འགལ་འདུ་མེད་པ་དེ་འཇོག་ཐུབ་པ་དེ་ཨ་ནི་ཤེས་རབ་ཀྱིས་དེ་ནི་གྲོགས་བྱས་ནས་ཤེས་རབ་ཀྱི་དབང་གིས་འོ་ད་ཤེས་ཀྱི་ཡོད་ཙང་ཕར་ཕྱིན་དྲུག་གི་ནང་གི་ཨ་ནི་ཤེས་རབ་དེ་ཞེ་དྲག་གི་གལ་ཆེ་བ་འོ་ད་ཡིན་ཙང་དེ་ནི། འོ་ད་ཤེས་རབ་ཀྱི་སྒྲོན་མེ་སྤར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་ཤེས་རབ་ཀྱི་སྒྲོན་མེ། འོ་ད་དེ་ཡིན་ཙང་དེ་དང་ལྔ་པ་དེ་ནི་སྣང་འགག་སོགས་ཀྱི་དེ་ནི་མི་འགལ་ཡ། ཤེས་རབ་མི་འགལ་ཡ་མི་འགལ་བ་ཡང་དེ་ནི་ཤེས་རབ་ལ་རག་ལས་པ་ནི། ད་དེ་ནི་ཡང་དེ་ཉིད་ལས་སྣང་བ་ཐ་དད་འགོག་པ་དང་སྦྱོར་བ་ལ་ནི་བརྩོན་པས་ལ་ལར་ངེས་པ་མ་ལགས་པ། ཕན་ཚུན་འགལ་བ་ཡང་མ་མཆིས་སོ་ཞེས་གསུངས་པ་ལྟར་ཐེག་པ་གོང་མ་དང་མདོ་སྔགས་གཉིས་ན་སྣང་འགག་གི་འབྲེལ་བ་མང་དུ་ཡོད་པ་དང་དེ་དང་གང་ཟག་གཅིག་གིས་ཉམས་སུ་ལེན་པ་གཉིས་སུ་དེ་ནི་གཉིས་གསུང་རབ་རབ་འབྱམས་ཀྱི་དགོངས་པ་འཚོལ་བ་ལ་བློ་ཡི་མཐུ་མེད་པ་ལ་འགལ་ཡང་མཁས་པ་ལ་མི་འགལ་ཡང་ཤེས་རབ་ཀྱིས་བྱས་པ་ཡིན་ནོ་ཟེར་ཏེ་ང་རང་ཚོ་ལ་དེ་ནི་མདོ་དང་སྔགས། དེ་ནི་ཐེག་པ་ཆེ་ཆུང་དེ་ཚོ་ནང་ལ་ཡ། ཨ་ནི་སྣང་འགག་དང་དེ་རིགས་ཀྱི་ཉམས་ལེན་བྱེད་སྟངས་ཀྱི་མི་ལམ་གྱི་རིམ་པ་དེ་ཚོ་ལ་ཡ་སྤྱི་ཡི་ཆ་ནས་སྙིང་པོ་ལ་ནོར་འཁྲུལ་ཡོད་མ་རེད་དེ། ཨ་ནི་ཁོ་སེམས་ཅན་པའི་ཡ་ཁམས་དང་མོས་པ་ལ་ལྟོས་ནས་ཡང་འདྲེན་པའི་ཐབས་ལ་ཡ་ཏོག་ཏོག་ཙམ་ཡང་འདི་འདྲའི་གོ་རིམ་དང་རིམ་པ་མི་འདྲ་བ་ཡོད་པ་དེ་ ང་ཚོས་འགལ་འདུ་མེད་པ་གང་ཟག་གཅིག་གིས་ཉམས་ལེན་བྱེད་དགོས་བྱུང་ན་དེ་གའི་འགལ་འདུ་མེད་པ་དེ་ནི་ཤེས་རབ་ཆེ་ན་འགལ་འདུ་མེད་པ་དེ་འཛིན་ཐུབ་ཀྱི་རེད་མ་གཏོགས། ང་ལྟ་བུ་ཅིག་ཡིན་པ་ཡིན་ན་སེམས་ཅན་ང་དང་ང་འདྲ་བའི་གང་ཟག་ལ་དེ་གའི་དེ་འགལ་འདུ་རྐྱང་རྐྱང་ཡོད་པ་ཅིག་མཐོང་ཐུབ་ཀྱི་རེད། མི་འདྲ་བ་དང་ཨ་ནི་མི་འདྲ་བའི་རྒྱུ་མཚན་དུ་བྱས་ནས་ཨ་ནི་དེ་ཡག་པོ་མི་འདུག་འདི་ཡག་པོ་འདུག་ཟེར་བསྡད་ནས་ཆོས་ཡོད་པ་དང་ཐེག་པ་ཆུང་བ་ཡག་པོ་མི་འདུག་ཐེག་པ་ཆེ་བ་ཡག་པོ་འདུག་ཟེར་ཡ། སྔགས་ཡག་པོ་ཡོད་རེད། མདོ་དེ་ཏོག་ཙམ་ཡག་པོ་མི་འདུག་ཟེར་ཡ་རེད་བ། ད་མདོ་སྡེ་པའི་ཉམས་ལེན་བྱེད་བསྡད་པ་ཡག་པོ་ཡོད་རེད་དེ། སྔགས་དེ་ད་ག་རེ་ཡིན་ན་ད་དེ་ཡང་ཁྱད་མཚར་ཅིག་འདུག་བ་ཟེར་ཡ་རེད་བ། དེ་འདྲའི་གི་ནི་ཉེས་པ་བསགས་ཡ་དེ་ང་རང་ཚོ་གི་གང་ཟག་གཅིག་ཉམས་ལེན་ལ་འབྲེལ་ཡོང་དུས་དེ་འགལ་འདུ་མེད་པ་དེ་ང་ཚོས་རྟོགས་ཐུབ་ཀྱི་ཡོད་མ་རེད། རེད་བ་དང་། དེ་འདྲ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཆོས་ལ་བརྟེན་པའི་སྡིག་ཁ་ཕོ་ཆེ་ཟེར་མཁན་དེ་བསགས་འགྲོ་ཡ་གི་ཧ་ཅང་གི་བས་ནི་ཉེན་ཁ་འདུག་ཨ། དེ་བསགས་སོང་ན་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒྲོན་མེ་དེ་སྤར་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་གཏི་མུག་མུན་པ་མུན་ནག་གི་ནང་དུ་སོང་བ་ན་ད་ནང་བྱས་ནས་ང་རང་ཚོ་ད་ལྟ་བར་དུ་དེ་ནི་རྨོངས་པ་མ་རིག་པ་གིས་བསྒྲིབས་ནས་བསྡད་ཡོད་རེད། ད་ལྟ་ཡང་ང་རང་ཚོ་ཆོས་ལ་བརྟེན་ནས་སྡིག་པ་བསགས་ན་ཨ་ནི་རྨོངས་པ་དེ་ལས་ཆེ་ཡ་ཅིག་དང་། སྐྱེ་བ་ཚེ་རབས་ནས་ནི་རྨོངས་པ་བྱས་ནས་བསྡད་དགོས་ཡ་བྱ་བ་ཡོད་ཙང་། ཉམས་ལེན་ཡག་པོ་བྱེད་བྱས་ནས་ལམ་གྱི་རྐང་གྲངས་མ་འཁྱུག་པ་བྱས་ནས་བང་བསྒྲིགས་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཐེག་པ་ཆེ་ཆུང་ཟེར་ཡ་རེད་པ། ད་ག་ནང་བཞིན་གྱི་མདོ་སྔགས་ཀྱི་ཆོས་ཟེར་ཡ་རེད་པ། ཨ་ནི་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ད་མང་པོ་ཡོད་རེད་པ། རྒྱ་གར་ནང་ལོགས་ལ་ཡིན་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ལུགས་ཆེན་པོ་བཞི་ཡོད་རེད། དེ་ཚོ་དེ་གྲུབ་མཐའ་བཞི་བྱས། གྲུབ་མཐའ་མི་འདྲ་བ་བཞི། བྱེ་བྲག་སྨྲ་བ་ཟེར་ཡ་རེད་པ་དང་། མདོ་སྡེ་པ་ཟེར་ཡ་རེད་པ་དང་། དབུ་མ་རང་རྒྱུད་པ་ཟེར་བ། དབུ་མ་ཐལ་འགྱུར་བ་ཟེར་བ་དེ་ཚོ་ཡོད་པ་ཡིན་ཙང་། སེམས་ཙམ་པ་ཟེར་ཡ་དེ་ག་དེ་ང་རང་ཚོའི་རིམ་པ་བྱས་ནས་གང་ཟག་གཅིག་དཔེར་ན་འཚང་རྒྱ་བའི་རིམ་པ་ལ་ཡང་འབྲེལ་ནས་ཉམས་ལེན་བྱེད་ཡོང་དུས་འགལ་འདུ་མེད་པ་ཅིག་ཡོང་རྒྱུ་ཡོད་ཡིན་པ་རེད། དེ་ཡིན་ཙང་དེ་ག་དེ་གང་ཟག་གཅིག་གིས་ཉམས་ལེན་བྱེད་ཡག་ལ་ཡང་རིམ་པའི་ཐོག་ཏུ་སྦྱར་ཡག་ལ་ནི་ཕན་ཐོགས་ཡོད་པ་ཅིག་ཡིན་ན་ཡང་། ཨ་ནི་ང་དང་ང་འདྲ་བའི་གང་ཟག་གིས་རྟོགས་མ་ཐུབ་པ་བྱས་ནས། ཨ་ནི་གྲུབ་མཐའ་གོང་མ་ལ་ནི་གོང་མ་ལ་དེ་ནི་བསྟོད་པ་བྱས་ནས་འོག་མ་ལ་སྨད་ར་བཏང་བསྡད་འདྲ་བ་དེ་འདྲ་དེ་ཚོ་དེ་ཡག་པོ་ཞེ་དྲག་མི་འདུག་དེ་བྱས་པ་ཡིན་ན་ཨ་ནི་ཆོས་ལ་བརྟེན་པའི་སྡིག་པ་བསགས། ད་ག་ནང་བཞིན་གྱི་ང་རང་ཚོའི་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་ཨ་ནི་བོད་བརྒྱུད་ཀྱི་བའི་དེ་ནི་མདོ་སྔགས་ཀྱི་བསྟན་པ་ནང་ལོགས་ལ་ཡང་ཨ་ནི་གྲུབ་མཐའ་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་ཡོད་དེ། དེ་ཡོད་པའི་རྒྱུ་མཚན་དུ་བྱས་ནས་རང་ཉིད་ཆོས་ལུགས་གལ་ཆེ་བ་གཅིག་བྱས་ནས་ཨ་ནི་གཞན་གྱི་དེ་ལ་སྨད་ར་བཏང་ཡ་དང་། དེ་གི་དེ་ཡག་པོ་མི་འདུག་ཁོ་དེ་ཅིག་འགྲིག་མི་འདུག་ཟེར་དེ་ཨ་ར་བ་དེ་ཚོ་བྱས་ནས་ཨ་ནི་ཁ་བཏང་ཡ་དང་དེ་ཚོ་དེ་དཔེ་མི་སྲིད་པའི་དེ་ནི་ཉེས་པ་ཆེན་པོ། ཉེས་པ་ཆེན་པོ་ཞིག་ཡིན་པ་རེད། དེ་འདྲ་ཡིན་ཙང་དེ་ཆོས་ལ་བརྟེན་ནས་སྡིག་པ་བསགས་པ་ཡིན་ཙང་། ཆོས་ལ་བརྟེན་ནས་སྡིག་པ་བསགས་པ་ཡིན་ན་རང་ཉིད་དེ་ནི་བས་རྨོངས་ནས་རྨོངས་པ་བྱས་ནས་བ་འོ་དེ་ནས་ཚེ་རབས་ནས་བ་རྨོངས་པ་ཆགས་འགྲོ་ཡ་དང་། ངན་སོང་གི་ལྟུང་བ་དང་། ཆེ་ས་ནས་ཡིན་པ་ཡིན་ན་ཡང་ཆོས་སྤོང་གི་ལས་ཆགས་འགྲོ་ཡ་གི་འོ་དེ་ཉེས་པ་ཆེན་པོ་འདུག་བ། དེ་འདྲ་ཡིན་ཙང་རང་སོ་སོ་གི་དེ་ནས་གང་ཉམས་ལེན་བྱེད་པ་དེ་བརྒྱུད་པ་དང་ལྡན་པ་དང་། ཁུངས་ཡོད་པ་དང་། ཁུངས་བཙན་པ་དང་། ཉམས་ལེན་གྱི་རྐང་གྲངས་ཡོད་པ་དང་། ཆ་ཚང་བ་ཡིན་གྱི་ཉམས་ལེན་བྱེད། ཨ་ནི་གཞན་གྱི་ཆོས་ལུགས་ཀྱི་ཨ་ནི་ཉམས་ལེན་གང་བྱེད་པ་དེ་དེ་དང་དེ་ལ་ཡང་ཨ་ནི་ཕན་གྱི་ཡོད་ཡིན་ཙང་། ཨ་ནི་ཁམས་དང་མོས་པ་ལ་བརྟེན་ནས་ཕན་གྱི་ཡོད་ཙང་། རང་ཉིད་ཡིན་ནི་དེ་ཉམས་ལེན་མི་བྱེད་པའི་རྒྱུ་མཚན་དུ་བྱས་ནས་དེ་ལ་ཁ་བཏང་བསྡད་ན་ཉེས་པ་ཡོད་རེད། དེ་ཡིན་ཙང་སོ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 ་གི་དེ་ནི་ཉམས་ལེན་དེ་སོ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 ་གི་གཙང་མ་བྱས། ཡང་ཕར་ཚུར་ཀྲི་ཀྲི་བཏང་ཡ་འདྲ་པོ་དེ་འདྲ་མ་བྱེད་པ་བྱེད། འོ་ད་དེ་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་ཚང་མ་ལོ་ཀྲི་ཀྲི་བཏང་སོང་ན་ཨ་ནི་ཐར་པའི་ས་ལོག་པོ་དེ་ཟེར་ཡ་གཅིག་མེད་པ་ཆགས་འགྲོ་གི་ཡོད་ཙང་། གཙང་མ་བྱས་ནས་ཉམས་ལེན་ཡག་པོ་བྱེད་ཡ་དེ་བླ་མ་རྣམ་པ་ཚོས་གསུང་གི་འདུག་ཨ། གཙང་མ་བྱས་ནས་ཉམས་ལེན་དེ་མ་འདྲེས་པ་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན་འོ་ནི་ཕན་ཆེ་ཡ་དང་། འོ་དེ་ནི་ལམ་གྱི་ས་ཆོད་ཆེ་ཡ་དེ་དེ་འདྲ་ཡོད་པ་ཡིན་ཙང་། འོ་དེ་ཚོ་ལ་ཡ་དེ་ནི་ཆོས་ལ་བརྟེན་པའི་སྡིག་པ་བསགས་མ་དགོས་པ་བྱས་དེ་གལ་ཆེན་པོ་ཞིག་ཡིན་པ་རེད། འོ་ད་དེ་ཡིན་ཙང་འདིས་གསུངས་པ་འདུག་ཐེག་པ་གོང་འོག་དང་མདོ་སྔགས་གཉིས་ལ་རྣམ་གཞག་མི་འདྲ་བ་མང་པོ་ཡོད་པ་རྣམས། དེ་རྣམས་གང་ཟག་གཅིག་གིས་ཉམས་སུ་ལེན་པ་གཉིས་གསུང་རབ་རབ་འབྱམས་ཀྱི་དགོངས་པ་འཚོལ་བ་ལ་ཟེར་ནས། འཚོལ་ཡོང་དུས་ཨ་ནི་བློ་མཐུ་མེད་པ་དང་། མཐུ་མེད་པ་དེ་ཚོ་ལ་འདི་ནི་དེ་ཚོ་ལ་འགལ་འདུ་མེད་པ་དེ་ཤེས་ཐུབ་ཀྱི་ཡོད་མ་རེད། འགལ་འདུ་འདུག་འདུག་བསམ་གྱི་ཡོད་རེད་ད། ང་ཚོ་ཡང་ཁོ་ཚོ་འདུག་ཟེར་ཡ་དེ་དེ་ནས་སླེབས་ཡོང་གི་ཡོད་རེད། སོ་སོའི་བློས་ཀྱི་དེ་ནས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་དེ་ཡག་པོ་རེད། ཁོ་ཚོ་དེ་ཡག་པོ་མ་རེད་ཟེར་དེ་ཨ་རེད། འོ་དེ་ཡག་སྡུག་གི་དབྱེ་བ་ཕྱེ་ནས་འགྲོ་བསྡད་ཡ་དེ་ད་ལྟ་ང་རང་ཚོ་གི་དེ་ནས་ཡག་སྡུག་དེ་ཤེས་ཡོད་མ་རེད། མི་ཡིན་ཙང་སོ་སོ་གི་ཉམས་ལེན་བྱེད་ཡ་དེ་ཡག་པོ་ཅིག་བྱེད་ཡོང་ཟེར་ཙང་ཡོང་ཙང་ཅིག་གི་དེ་ནི་རྟོགས་པ་དགའ་རོགས་བྱེད་ཡ་སླེབས་ཡོང་དུས་གང་ལ། འོ་ད་དེ་ནི་ཨ་ནི་གང་ན་ལྷ་སྐུ་བྱ་བ་ཟེར་དངོས་གནས་དྲང་གནས་ཀྱི་ཡོང་རྒྱུ་ཡོད་རེད། དེ་ནི་ཡོང་རྒྱུ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བློ་མཐུ་མེད་པ་ལ་འགལ་ཡང་མཁས་པ་ལ་མི་འགལ་ཡང་ཤེས་རབ་ཀྱིས་འབྱིན་ནོ། གཉིས་པ་དེ་ནི་ཉེས་དམིགས་གསུངས་པ་གསུམ་ཟེར་ན། ཤེས་རབ་དང་བྲལ་བའི་ཉེས་དམིགས་དང་། ཤེས་རབ་ཡུལ་གྱུར་གསུངས་པ་དང་། ཕར་ཕྱིན་དྲུག་ལྡན་དུ་བྱུང་བ། དང་པོ་ཤེས་རབ་མེད་ན་སྦྱིན་སོགས་རྣམ་དག་ཏུ་མི་འགྱུར་བའི་ཉེས་དམིགས་ནི། ཤེས་རབ་དང་བྲལ་ན་སྦྱིན་སོགས་ལྔ་དང་ལྟ་བ། ཟེར་ནས་ད་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཕར་ཕྱིན་དང་བྲལ་བ་ཡིན་ན་སྦྱིན་སོགས་གཞན་དག་དེ་ནས་ལྟ་བ་དག་པར་མི་འགྱུར་བ་ནི། ཕར་ཕྱིན་བསྡུས་པ་ལས་ཀྱང་ཤེས་རབ་མེད་ན་འབྲས་བུ་དོན་གཉེར་ལ། སྦྱིན་པ་བདག་ཉིད་རྣམ་པར་དག་མི་འགྱུར། གཞན་དོན་བཏང་བ་སྦྱིན་པའི་མཆོག་ཅེས་གསུངས། འོ་ད་དེ་རྣམས་བླ་མ་ནོར་བུའི་དོན་གྱི་སྦྱོར་བ་ཡིས་ཞེས་དང་། བླ་མ་ནོར་བུའི་དོན་གྱི་སྦྱོར་བ་ཡིས་ཞེས་པ། ཤེས་རབ་རྣམ་དབྱེ་མ་སྤངས་སྨྲ་བསམ་ཚུལ་ཁྲིམས་ཡང་དག་དང་ལྡན་པར་མི་འགྱུར། ཕར་ཕྱིན་ཤེས་རབ་མེད་པས། དེ་ནི་ཤེས་རབ་མེད་པ་ཡིན་ན་དེ་ནི་མི་ཤེས་པའི་ལྟུང་བ་འབྱུང་བའི་སྒོ་ཟེར་མཁན་དེ་ཚང་མ་ལ་དེ་ནི་ནོར་འཁྲུལ་ཡོང་ས་དེ་སོ་སོའི་ཤེས་རབ་དེ་མེད་པ་ཡིན་ཙང་། ཤེས་རབ་ཟེར་བ་དེ་སོ་སོའི་གི་ཤེས་ཡག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་མེད་ཡིན་ཙང་ནོར་འཁྲུལ་ཚང་མ་ལ་དེ་ནི་མགོ་ལོག་བརྩིས་ཡོང་དགོས་པ་རེད་ཟེར་རེད། ཕར་ཕྱིན་ཤེས་རབ་མེད་པའི་ཚུལ་ཁྲིམས་དག་ཤེས་པའི་སྐྱོན་གྱིས་ཉོན་མོངས་རྙོག་བཅས་འགྱུར་རོ་ཞེས་ཉོན་མོངས་རྙོག་པ་དང་བཅས་པར་འགྱུར་རེད་ཟེར་དང་། ཤེས་རབ་ལོག་པའི་སྐྱོན་གྱིས་སེམས་ཉོན་བཟོད་པའི་ཡོན་ཏན་ལ་ནི་ལེགས་ཉེས་རྟོགས་པ་མི་འགལ། ཚུལ་འཆལ་གྱི་དེ་ནས་ཡོན་ཏན་མེད་པའི་རྒྱ་ལ་གྲགས་པ་བཞིན་ཞེས་དང་། ད་དེ་ནས་མཁས་པ་རྣམས་ལ་ཕུལ་དུ་བྱུང་བའི་སྐྱོན་དེ་ལ་དེ་ནས་ཚང་མ་ནི་མི་འགྱུར་འདོད་པའི་སྐྱོན་ཡོངས་སུ་མ་གྲུབ་པའི་ཉེས་ལ་དྲང་པོ་ཤེས་རབ་མེད་དེ་མི་འགྲོ་ཞེས་དང་། ཤེས་རབ་ཚུལ་ལ་གནས་པས་དེ་ནས་བློ་སྦྱངས་ནས་དེ་ཡི་ལྟ་བ་ཡོངས་སུ་དག་མི་འགྱུར་ཞེས་སོ། དེ་ལ་དེ་ནས་རྒྱ་ལ་གྲགས་པ་ནི་ཡོན་ཏན་མེད་པའི་རྒྱལ་པོ་ལ་གྲགས་པ་ལན་གཅིག་བྱུང་ཡང་ཉམས་ནས་འགྲོའོ་སྙམ་པ་ལ་གསུམ་ལས། དང་པོ་ཤེས་རབ་ཀྱི་རྒྱུ་སྒྲུབ་པ་གལ་ཆེ་བ་ནི། དེ་ནི་ཤེས་རབ་སྐྱེ་དགོས་པས་དགོས་ལ། དེའི་རྒྱུ་ཡང་དེ་ནི་རྣམ་པར་དག་པའི་གཞུང་ལ་བློ་ནུས་དང་བསྟུན་ནས་ཐོས་པ་བྱེད་པ་སྟེ། ཕར་ཕྱིན་བསྡུས་པ་ལས། ཐོས་མྱོང་མེ་ལོང་བསྒོམ་པའི་ཚུལ་མི་ཤེས། དེ་མིན་དེ་སྐོར་ཅི་ཞིག་བསམ་པར་བྱ། དེ་ཡི་མཐུ་ལ་བརྩོན་བྱ་དེ་རྒྱུ་ལས། བསམ་ཞིང་བསྒོམས་པས་ཤེས་རབ་ཡངས་པར་འགྱུར། འབྱུང་ཞེས་གསུངས་བཞག་ཅེས་པ་རེད། ཡིན་ཙང་ཐོས་པ་མྱོང་བ་དེ་ནི་མེ་ལོང་བསྒོམ་པའི་ཚུལ་མི་ཤེས་ཟེར་བ་དང་། ད་ཐོས་པ་བྱས། དང་པོ་ཐོས་པ་བྱས། ཐོས་པ་བརྟེན་ནས་ཨ་ནི་བསམ་པ། བསམ་བྱུང་ལ་བརྟེན་ནས་སྒོམ་བྱུང་ཟེར་སྐྱེ་དགོས་ཡིན་པ་རེད། ད་མཉམ་པ་དོན་གཉིས་སྤོང་བའི་ཤེས་རབ་ཡོད་དོ་བ་ལ་རག་ལས་པ་ནི་རྗེ་བཙུན་བྱམས་པས་འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་པའི་སྒྲིབ་པ། དེ་ནི་ཤེས་པའི་སྒྲིབ་པ་འདུལ་བའི་སེར་སྣ་ལ་སོགས་རྣམ་རྟོག་སྐྱེ་བའི་དེ་ནི་ཉོན་མོངས་སྒྲིབ་པ་འདུལ་བའི་ཤེས་རབ་ལེགས་ལྡན་དེ་དག་ནི། འོ་རྒྱུ་དེ་ནི་རྒྱུ་བའི་དེ་བཞིན་དུ་ཤེས་རབ་ཆོས་ཡིན་དེ་ཡིན་ནི་ཐོས་པ་དེ་ཤེས་ཐོས་པ་ཆོས་ཞེས་གསུངས་སོ། བསླབ་བཏུས་ལས། བསླབ་བཏུས་ལས་ཀྱང་ཚུལ་འཆལ་རྟོག་པ་ཚུལ་འཆལ་ནི། དེ་ནི་ནགས་སུ་གནས་པ་དང་མཉམ་པར་བྱ་བའི་ཚུལ་འཆལ་ཞེས་སོ། གསུམ་པ་གདམས་ངག་ལ་སྦྱངས་པའི་རྗེས་ཡིན་ནོ་ནི། དང་པོ་སྔ་མ་རྣམས་ཀྱི་ཤ་ནི་ཀྱང་། སྔར་ཐོས་པའི་བློ་རྣམས་ཐོས་པའི་ཆོས་རྣམས་ལ་འདི་ནི་བློ་རུ་སྐད་ཡོད་པ་བྱས་ལ་ཡང་དང་ཡང་དུ་སེམས་པ་ཅི་འདི་ནི། སེམས་པར་བྱེད། སྦྱང་བར་བྱེད། རྟོགས་པར་བྱེད་དགོས། ཆོས་བརྗེད་དུ་བཅུག་ནས་སེམས་འཛིན་རྐྱང་པ་ལ་རྐྱང་པ་རེ་ལ་བློ་སློབ་པ་ལ་འདི་ནི་གྲོགས་མེད། འདི་ནི་སྒོམ་ཆེན་རབ་ལ་བསྟོད་པ་རབ། སྒོམ་ཆེན་འབྲིང་ལ་བསྟོད་པ་འབྲིང་འོང་བ་ཡིན། ཇི་ཙམ་བསྒོམས་པ་དེ་ཙམ་དུ་ཆོས་ཤེས་པ་ཇེ་ཆེར་འགྲོ་བ་ཅིག་དགོས། དེ་ལྟར་བསམ་པས་དེ་ནི་ངེས་ཤེས་བསྟེན་ན་དགེ་མི་དགེ་བསམ་པ་ཐམས་ཅད་རྟོག་པ་ཡིན་པས་སྤང་བྱ་ཡིན་ཞེས་སྡིག་གྲོགས་ཀྱིས་ཟེར་བ་ན་ཟེར། ད་ནི་ཆོས་ནས་དེ་ལྟར་མ་གསུངས། ཆོས་ནས་འོ་ན་དེ་ལྟར་མ་གསུངས། དགེ་བའི་བཤེས་གཉེན་ཡང་དེ་ལྟར་མི་བྱེད་སྙམ་ནས་ཨ་ནི་ཁོས་ཁ་ལ་མི་ཉན་པ་ཅིག་འོང་གི་རེད་ཟེར། སོ་སོ་གིས་ཡག་པོ་ཅིག་ཤེས་སོང་ན་ཟེར་གྱི་ཡོད་རེད་བ། སོ་སོ་ཡག་པོ་ཅིག་ཤེས་སོང་ན་ཤེས་པ་དེ་འདི་ནས་ཐོས་བསམ་སྒོམ་གསུམ་བྱས་ནས་སོ་སོས་ཏོག་ཙམ་ཤེས་པ་དེ་བརྗེད་མ་བཅུག་པ་བྱེད་དགོས་རེད། ཡང་ནས་ཡང་དུ་བསམ་པ་བྱེད་དགོས། ཡང་ནས་ཡང་དུ་སྒོམ་པ་བྱེད། ཡང་ནས་ཡང་དུ་རྟོགས་པ་བྱེད་ཞེས་གསུངས་འདུག་བ། དེ་མ་བརྗེད་པ་ཞིག་བརྗེད་སོང་ན་ཨ་ནི་སོ་སོས་ཤེས་ཀྱི་ཡོད་མ་རེད། མི་ཤེས་པ་ཡིན་ཙང་མི་ཤེས་པ་དེའི་གི་དབང་གིས་དེ་ནི་ཉེས་པ་མང་པོ་ཅིག་བསགས་འགྲོ་ཡིན་ཙང་། འོ་ན་མི་གཞན་དག་ཅིག་གིས་ཡང་དེ་མ་ཡིན་པ་ཅིག་ལོག་པ་རེ་ཅིག་ལབ་ཡོང་ན། འོ་ད་དེ་ལ་ཡང་ནི་སོ་སོའི་ཡིན་རོགས་སྟོན་ཅིག་ཡང་དེ་རྗེས་ལ་རྒྱུག་འགྲོ་ཡག་འདྲ་པོ། འོ་དེ་ག་རེ་སོ་སོ་རང་མགོ་མ་ཐོན་པ་རེད་བ། རང་གིས་རང་གི་དེ་ནི་མགོན་མ་ཐོབ་པ་རེད་བ། བདག་ཉིད་བདག་གི་མགོན་གསུངས་ཡོད་རེད་དེ་རང་གིས་རང་མགོན་མ་ཐོབ་པ་ཞིག་སོ་སོ་མ་ཤེས་པ་ཡིན་ཙང་མི་གཞན་དག་ཅིག་གིས་ལོག་པ་ཅིག་ཡིན་ན་དེ་ལོག་པ་ཅིག་བཤད་པ་ཡིན་ན་དེ་ལོག་པ་ཡིན་པ་མ་གོ་བ་ཅིག་ཁོའི་རྗེས་ལ་རྒྱུག་བསྡད་པ་ཅིག་ཁོ་ཨ་ནི་གི་ལོག་པ་བཤད་མཁན་མི་དེ་ཚོ་ལ་ཁ་གཏད་པ་དང་སྤོབས་པ་ཆེན་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། དེ་དང་པོ་ཁོ་རང་ནས་སྤོབས་པ་ཆེན་པོ་ཅིག་ཁ་བདེ་པོ་ཅིག་བཤད་ཡོང་དུས་ཨོ་ད་དེ་ཁོ་ཞེ་པོ་ཅིག་འདུག་ད་ད་དེ་མེད་འགྲོ་བསམ་རྗེས་ལ་རྒྱུག་ཡོང་དུས་དེ་ག་རེ་རེད་ཟེར་ན་སོ་སོ་ཡང་ལོག་པའི་ལམ་ལ་ཕྱིན་འགྲོ་གི་ཡོད་རེད། ད་ཆ་གྲོགས་པོ་ངན་པས་བསླུས་ཟེར་འདུག་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རང་གིས་ཡག་པོ་ཞིག་ཤེས་སོང་ན་ཨོ་ད་ཁོས་ལབ་ཡས་དེ་ཁོས་ཁ་བདེ་པོ་ད་བཤད་ཀྱི་འདུག་དེ་དེ་ཏན་ཏན་མ་རེད། དེ་འདྲ་ད་མ་རེད། ང་ཤེས་ཀྱི་ཡོད། ཆོས་དཔེ་ཆ་གི་ནང་ལ་དེ་འདྲ་མི་འདུག་དགེ་བའི་བཤེས་གཉེན་ཚོ་གིས་དེ་འདྲ་གསུང་གི་མི་འདུག་ཟེར་དེ་ལྟར་མ་རེད་བསམ་པ་ཅིག་སོ་སོས་ཤེས་ཡོད་ཙང་ཨ་ནི་སྡིག་པའི་གྲོགས་པོ་ཅིག་ལ་འགྲོ་གི་མ་རེད་བ། འོ་དེ་འདྲ་ཡིན་ཙང་སྡིག་པའི་སྡིག་གྲོགས་ཀྱིས་བསླུས་ཟེར་འོ་དེ་འདྲ་ཅིག་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉམས་ལེན་དེ་ལྟར་མ་སོང་། དགེ་བའི་བཤེས་གཉེན་གྱིས་ཡང་དེ་ལྟར་མི་བྱེད་སྙམ་ནས་ཁོས་ཁ་ལ་མི་ཉན་པ་ཞིག་དེ་ནི་སོ་སོས་ཤེས་པ་ཡིན་ན་ཡོང་གི་རེད། འོ་ད་སྡིག་པའི་གྲོགས་པོ་བྱེད་ལ་མི་འགྲོ་བ་དེ་སོ་སོའི་རང་མགོ་ཕུད་པ་རང་མགོ་ཐོན་པ་ཡིན་ཙང་ཨ་ནི་རང་གིས་རང་ལ་སྐུལ་ལྕག་ཞུ་ཐུབ་ཀྱི་རེད། སྐུལ་ལྕག་བྱེད་ཐུབ་ཀྱི་རེད། རང་གིས་རང་ལ། དེ་མེད་ན་དད་པ་ནི་བ་རེ་བ་ཡོད་ཤེས་ཟེར་དེ་ང་ཚོ་རེད། དེ་མེད་ན་རབ་དད་པ་ནི་ག་ཚོད། དེ་མེད་ན་དད་པ་ནི་བ་རེ་བ་བ་རེ་ཡོད། ཤེས་རབ་མེད་པ་དེ་ལ་ངུ་ཡི་ཁ་ལ་བལྟས་ན་ངུ་བྲོ། དགོད་པའི་ཁ་ལ་བལྟས་ན་དགོད་བྲོ་ཟེར་རེད་ཅེ། ག་རེ་ཟེར་ང་ཚོས་དད་པ་ནི་ཡོད་ཟེར་བ། དད་པ་ནི་ཡོད་རེད། ད་དད་པ་ཡོད་ཡིན་སོང་ཙང་ཨ་ནི་ཕ་ཆོས་དེ་ཁོས་དད་པ་དེ་དད་པ་འདུག་བསམ་པ་བྱས་ནས་ཁོ་བསླུ་དགོས་བསམ་ན་ཨ་ནི་མི་དགའ་བདེ་པོ་ཅིག་གིས་ཨོ་དེ་རེད་དེ་རེད་ཅིག་ཅིག་ཅིག་མ་མ་ཟེར་བྱས་ནས་འདི་ནས་ལོག་པ་རུ་བ་ཅིག་ལབ་པ་ཡིན་ན་ཁོས་ཟེར་ན་ད་དངོས་གནས་དད་པ་ཆེ་མདོག་ཁ་པོ་ལབ་ཡིན་ཙང་ཨ་ནི་དད་པ་བྱས། དད་པ་བྱེད་དུས་གང་ནས་སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་མེད་པ་ཡིན་ཙང་ལོག་པའི་ལམ་ལ་ཕྱིན་པ་དེ་འདྲ་ཡིན་ཙང་སོ་སོས་མ་ཤེས་པ་ཡིན་ན་ག་རེ་རེད་ཟེར་ན། ཁྱེད་དེ་བ་ཡ་ངུ་མཁན་ཞིག་བྱུང་ན་སོ་སོས་ཨ་ད་ངུ་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད་བསམ་ཁོ་ལ་བལྟས་ནས་ནི་སོ་སོ་ག་ལེ་མཉམ་དུ་ངུ་ཡོང་གི་རེད་ཟེར། ཡང་ཁྱེད་དེ་ཁོ་ཞེ་པོ་ཅིག་གད་མོ་ཤོར་བ་ཡིན་ན་སོ་སོའི་དོན་དག་ཧ་མ་གོ་ཡིན་ཙང་ད་དེ་དོན་དག་ཅིག་ཡོད་ཡིན་ས་རེད་ཟེར་མཉམ་དུ་གད་མོ་ཤོར་འགྲོ་གི་རེད་ཟེར། དེ་འདྲ་ཡིན་ཙང་ངུ་ཡི་ཁ་ལ་བལྟས་ན་ངུ་བྲོ་ཟེར། དགོད་པའི་ཁ་ལ་བལྟས་ན་དགོད་བྲོ་ཟེར། ད་སོ་སོའི་དོན་དག་ཡག་པོ་ཞིག་ཤེས་པ་ཡིན་ན། ཁོས་ངུ་ཡ་དེ་དོན་དག་མེད་པ་དེ་ཧ་གོ་གོ་ལ་ངུ་དགོས་རྒྱུ་མཚན་མེད་རེད་བ། ཁོ་ཁོ་རང་སྡུག་བསྔལ་བྱས་ནས་ངུ་བ་རེད། སོ་སོ་དེ་མེད་དེ་མཉམ་དུ་ངུ་དེ་ག་ཅི་ག་ངུ་མ་རེད་བ་དེ། ད་མ་ཤེས་ཡིན་ཙང་དེ་རེད། བྱས་ཙང་ཁོ་དད་པ་ནི་ཡོད། ཤེས་རབ་ནི་མེད། ཨ་ནི་སྡིག་པའི་གྲོགས་པོ་ག་ལུས་ཆོག་ཆོག་རེད་ཀྱི་ཡོད་རེད། འོ་དེ་ཟེར་ན་གུང་ཐང་འཇམ་པའི་དབྱངས་ཀྱིས་གསུངས་འདུག་བ། སྡིག་པའི་གྲོགས་པོ་ཟེར་ཡ་ཁ་སང་ཉི་མ་ཞུས་ཡིན་པ། སྡིག་གྲོགས་ཡིན་ཕྱིར་རྭ་ཅན་མི་འབྱུང་གི། གཅེས་ཤིང་ཕངས་པའི་བཟོ་གྱིས་འཛུམ་བསྟན་ནས་ཡིན་ཞེས་པ་རེད། སྡིག་གྲོགས་ཡིན་ཟེར་བའི་གི་ཞེད་སྣང་ཚ་པོ་དེ་འདྲ་ཞིག་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ན་ང་ཚོ་སྡིག་པའི་གྲོགས་པོ་ཁྲིད་ནས་འགྲོ་གི་མ་རེད་བ། ཞེད་སྣང་ཚ་པོ་ཡོད་ན་ཁོ་དེ་སོ་སོ་ལ་བས་ཕན་བཏགས་པ་དང་སོ་སོ་ལ་ཕན་པ་ཅིག་བྱེད་ཀྱི་ཡོད་བསམ་པའི་འཛུམ་དང་ལྡན་པ་ཅིག་ཡོང་ནས་འོ་དེ་གི་བསླུས་འགྲོ་གི་ཡོད་རེད། འོ་ད། སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཡག་པོ་གཅིག་པའི་རྣམ་དཔྱོད་ཡོད་ན། ཨ་ནི་ཁོ་འཛུམ་ག་ཚོད་བསྟན་པ་ཡིན་ན་ཁོ་འཛུམ་བསྟན་ཙམ་བསྟན་ཙམ་ཤེས་ར་མ་གཏོགས་ཁོ་རྗེས་ལུས་དེ་ཤོར་འགྲོ་གི་མ་རེད་བ། འོ་ད། ཆུ་སྣ་བཞིན་དུ་ཟེར་འདུག་བ་དེ། ཆུ་སྣ་བཞིན་དུ་ཅི་ཟེར་ལ་བདེན་སྙམ་ནས་གང་ག་རེར་ཁྲིད་སར་འགྲོ་གསུངས་པ་བྱས་ན། ཆུ་སྣ་ཟེར་དུས་བླུན་པོ་ཆུ་སྣ་བཞིན་དུ་ཁྲིད་སར་འགྲོ་དང་། བླུན་པོ་ཟེར་མི་བླུན་པོ་དེ་ག་པར་ཁྲིད་ན་རྒྱུག་འགྲོ་གི་རེད་ད། དེ་བ་ཅིག་དེ་གཡང་ས་ཁྲིད་ན་ཁོ་གཡང་ས་རྒྱུག་འགྲོ་གི་རེད། མི་བླུན་པོ་ཟེར་མཁན་དེ་རེད་བ། མི་བླུན་པོ་ཟེར་མཁན་དེ། ལྐུགས་པ་འདྲ་པོ་དེ་འདྲ་ཡིན་ན་ཨ་ནི་ག་པར་ཡིན་ན་ཁྲིད་འགྲོ་གི་རེད། འོ་ད་དེ་བདེན་པ་རེད་སྙམ་ནས་དེ་ནི་ཁྲིད་འགྲོ་གི་རེད་གསུངས་རེད། གསུམ་པ་ཤེས་རབ་ལ་སློབ་པའི་ཚེ་ཕར་ཕྱིན་དྲུག་ལྡན་དུ་སློབ་པ། ཤེས་རབ་ལ་ནི་གཞན་ཤེས་རབ་ལ་འགོད་པ་ནི་ཤེས་རབ་ཀྱི་སྦྱིན་པ་ཡིན། ལྷག་མ་ནི་ང་དང་འདྲ་བ་ཉུང་བ་ལ་ཚུར་འདུས་པའི་ཆོས་གཞན་ཡོད་དེ་མི་འགྱུར་དེ་ནི་གོ་བདེ་བ་འདི་ལ་ནི་དེ་ཁོ་ནས་དང་པོ་ནས་སྦྱིན་པ་ནི་སྔར་ཕར་ཕྱིན་གྱི་སྐབས་སུ་བཤད་པ་དང་འདྲ་ལ་སྙན། འོ་ད་སྙན་མ། སྙན་མ་ནི་གདུལ་བྱ་ལ་ཕར་ཕྱིན་ཕར་ཕྱིན་རྣམས་སྟོན་པའོ། སྙན་པ་སྨྲ་བ་སོགས་ཆོས་སྟོན། དོན་སྤྱོད་ནི་ཟེར། ད་སེམས་ཅན་གྱི་དོན་བྱེད་ཚུལ་དེ་ལ་སྙན་པ་སྨྲ་བ་དོན་སྤྱོད་པ་དོན་མཐུན་པ་ཟེར་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་རེད། ཤེས་རབ་ལ་བརྟེན་ནས་དེ་ནི་སེམས་ཅན་གྱི་དོན་བྱེད་ཚུལ་དེ། ནི་སྙན་པ་སྨྲ་བ་ཟེར་ཡས་དེ་ནི་ཕ་རོལ་པོ་ལ་ཆོས་སྟོན་ཡ་དང་། ནི་མི་ཤེས་པ་ལ་དེ་ནི་ཤེས་པ་བྱེད་བཅུག། དོན་མཐུན་པ་ནི་ཇི་ལྟར་བསྟན་པའི་དོན་དེ་རྣམས་ལ་གདུལ་བྱ་སྤྱོད་དུ་འཇུག་པའམ། ཡང་དག་པར་ལེན་དུ་འཇུག་པའོ། དོན་མཐུན་ནི་གཞན་ལ་དོན་གང་ལ་སྦྱར་བ་དེ་ལ་རང་གནས་ནས། རང་གནས་ནས་དོན་དང་མཐུན་པར་སློབ་པ་སྟོན་པ་ནི་མདོ་སྡེ་རྒྱན་ལས་ཟེར། དོན་མཐུན་དོན་སྤྱོད་ཟེར་ཏེ་དོན་མཐུན་པ་དེ་གཞན་ལ་སློབ་པ་དེ་རང་ཉིད་ཀྱིས་ཉམས་ལེན་བྱེད་དགོས་རེད། རང་ཉིད་ཀྱིས་ཉམས་ལེན་མ་བྱས་པའི་ཕྱིར་ཕར་ཚུར་དེ་ལ་རྐྱང་རྐྱང་ལབ་བསྡད་ན་ཨ་ནི་རང་མ་ཐུབ་ཡིན་གཞན་མི་ཐུབ་ཟེར་བ་དེ་ཡོང་གི་ཡོད་རེད། མདོ་སྡེ་རྒྱན་ལས། ཅི་གསུང་དེ་དོན་ནི་བརྗོད་པའང་དེ་ཉིད་རྗེས་སུ་འཇུག་རྣམས་ཀྱི། ངག་དེ་ནི་སྙན་པ་སྨྲ་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིན་ཞེས་སོ། སྙན་པ་ནི་ཅི་ཡི་ཕྱིར་བསྡུ་ཞེས་ཟེར། བསྡུ་བ་བཞི། ཉིད་འདི་ནི་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ཟེར་བ་དེའི་སྒོ་ནས། འོ་ན་ཅི་ཡི་ཕྱིར་ནི་བསྡུ་ཞེས་ངས་བཤད་ན། འཁོར་བ་རྒས་པ་ལ་བྱ་བའི་ཕྱིར། བསྡུས་པ་ལ་ནི་སྡོམ་པ་སྟེ་དགའ་བ་ལ་གུས་པ་སྟེ་དེ་ཟང་ཟིང་གི་སྦྱིན་པ་ལ་བྱིན་ནས། དེ་ནས་ལུས་ལ་ཕན་འདོགས་པ་ལ་བསྡུས་སོ་ཟེར། ད་སེམས་ཅན་དོན་བྱེད་དུས་ག་ན་སེམས་ཅན་ཁམས་དང་མོས་པ་ལ་བརྟེན་ནས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ནི་ཐོག་མ་དེ་ནི་དེ་ནི་ཟང་ཟིང་གི་འཁོར་དུ་བསྡུས། དེ་ནི་ཆོས་ཀྱི་འཁོར་དུ་བསྡུ་ཡ་ལབ་པ། འོ་དེ་འདྲ་གི་དེ་ནི་ཐབས་ཤེས་ཡིན་པ་རེད། ད་སེམས་ཅན་ཆོས་ལ་ཁུག་པ་ཆེད་དུ་ཆོས་ལ་ཚུར་ཁུག་པ་དང་སེམས་ཚུར་བསྡུ་ཐུབ་ཡ་གི་ཐབས་ཤེས་དེ་ལ་ཡ། ཨ་ནི་ཆོས་བསྟན་ན་རེད་ད་ཟང་ཟིང་སྦྱིན་ན་རེད་ད་འོ་ད་ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས་ནས་མ་འོངས་པ་ན་ཆོས་ཀྱི་བསྡུས་སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར་ཏེ་ང་ཚོ་ཁ་ལག་ཟ་དུས་ག་ན་ཡོང་དེ་འདུག་བ། དེ་ད་ལྟ་ཨ་ནི་ཟང་ཟིང་གི་སྦྱིན་པས་ཁོ་རང་ཚོ་ལ་ཕར་བསྡུས་ནས་ཕན་ཐོགས་བྱེད། དེ་ལ་བརྟེན་ནས་མ་འོངས་པ་ལ་དེ་ནི་དམ་པའི་ཆོས་ཀྱི་དེ་ནི་རྗེས་སུ་དེ་ནི་འཛིན་ཐུབ་ཡ་གསུམ་དེ་ལ་དེ་འདྲ་གི་སྨོན་ལམ་རྒྱག་གི་ཡོད་རེད་བ། འོ་ད་ཟང་ཟིང་སྦྱིན་པ་ནི་དོན་ལ་གཞན་ནི་ལུས་ལ་ཕན་འདོགས་པ་ན་དུས་སུ་དེ་ལྟར་ན་དགའ་ནི་ཡི་ནང་ན་འཇུག་པ་ལ་ཐོག་མར་ཟེར། དེ་ནས་ནི་སེམས་ཅན་དེ་དགའ་བོ་ཆགས། དེ་ནས་ཡི་རང་བ་ཆགས་དེ་འདྲ་བྱུང་སོང་ན། འོ་དེ་ལ་དེ་ནི་ཐོག་མ་དེ་ཡིས་ཇི་ལྟར་བསམ་ཚུལ་ཇི་ལྟར་བྱ་ཚུལ་ཤེས་དགོས་ལ་ཟེར། དང་པོ་ནས་ཤེས་དགོས་ལ་སེམས་ཅན་དེ་གི་ཁོ་གི་སྤྱོད་ཚུལ་དང་ཁོ་ལ་ག་འདྲ་ཅིག་བསྟན་ན་ཁོས་ཤེས་ཀྱི་ཁོ་ལ་དེ་ནི་མོས་པ་ཡོད་མེད་དང་ག་འདྲ་ཅིག་ཁོ་ལ་འཚམ་པ་ཡོད་མེད། འཚམ་པ་ཡོད་མེད་དེ་ཤེས་དགོས་ལ་གསུངས་འདུག་དེ། ཐོག་མར་དེ་ཡིས་ཇི་ལྟར་བྱ་ཚུལ་ཤེས་དགོས་ལ། དེ་ཡང་སྙན་པ་སྨྲ་བའི་ཆོས་བཤད་པས་མི་ཤེས་པ་དང་ཐེ་ཚོམ་ཟ་བ་དོར་ནས་ཟེར། དོན་གྱི་ཤེས་བྱ་མ་ལུས་པ་འཛིན་དུ་འཇུག་པའི་ཕྱིར་རོ། དེ་ལྟར་ཤེས་པ་ན་དོན་བརྗོད་པའི་དགོས་པ་སྒྲུབ་པ་ལ་འཇུག་པ་ཆེ། དེ་ཡང་རང་གིས་མ་གྲུབ་པ་ན་གཞན་ལ་འཇུག་ཏུ་ཇི་ལྟར་བྱ་དགོས་སོ། དེ་ཤེས་པ་ན་གཞན་ཡང་དོན་དེ་མི་འགྲུབ་པ་ན་གཞན་ལ་དེ་དོན་སྒྲུབ་པར་བྱེད་པའི་སྐྱོན་གྱིས་ད་དུང་གཞན་གྱིས་བཅོས་དགོས་སོ་ཞེས་ཟེར་ནས་སྒྲུབ་ཏུ་མི་ཉན་ལ། རང་གིས་སྒྲུབ་པ་ཅིག་ཡིན་ན་ནི་གང་གང་ལ་བརྩོན་པའི་དགེ་བ་དེ་ལ། ཁོ་རང་ཡང་དེ་ནས་ནུས་པ་ཆེན་པོས་སོང་དེ་བསྒྲུབས་ན་ནི་བདག་ལ་ཕན་པ་དང་བདེ་བ་འབྱུང་ངེས་སྙམ་དུ་གསར་དུ་འཇུག་ཅིང་འཇུག་ཟིན་ནས་ཀྱང་མི་ལྡོག་པ་བདེན་པ་དེ་ལ་ནི་དོན་མཐུན་དགོས་སོ། ད་གསུམ་པ་ནི་གདུལ་བྱ་ཀུན་གྱི་དོན་ཀུན་སྒྲུབ་པ་དང་ཐར་པ་བཟང་པོ་ལ་སངས་རྒྱས་རྣམས་ཀྱིས་གསུངས་པས་ན་འཁོར་འདུས་པ་རྣམས་ཀྱིས། འཁོར་འདུས་པ་རྣམས་ཀྱིས་འདི་ལ་བརྟེན་དགོས་ཏེ། འཁོར་འདུས་པ་དང་ལྡན་པའི་ཚུལ་འདི་ལ་ནི་ཡང་དག་བརྟེན། ཀུན་གྱི་དོན་ཀུན་སྒྲུབ་པ་ཞེས་ཐབས་བཟང་ཡིན་པར་རབ་ཏུ་ཤེས་སོ། སྙམ་པ་དེ་དག་གི་དོན་བསྡུ་བ་ནི་དེ་དག་ལ་མཉམ་རྗེས་སུ་བྱེད་དོ། སྒྲུབ་པ་ནི་ཇོ་བོ་ཆེན་པོས་བྱང་ཆུབ་སྤྱོད་པའི་གསུངས་པ་ནི་རླབས་ཆེན་ཕ་རོལ་ཕྱིན་ནི་མཉམ་གཞག་ལམ་གྱི་རྣལ་འབྱོར་གྱི་ཚོགས་ཀྱི་ལམ་ནི་རྣམ་པ་དང་ཞེས་གསུངས་པ་ལྟར། རྒྱལ་སྲས་ཀྱི་སྡོམ་པ་བཟུང་བའི་བྱང་སེམས་ལ་ལས་དང་པོ་བ་ཚོགས་ཀྱི་ལམ་ནི་གནས་པ་དེའི་མཉམ་རྗེས་གང་བྱས་ཀྱང་ཕྱི་དྲོ་ལས་མི་འདའ་བར་ཕྱི་དྲོ་ལ་ལ་མཉམ་གཞག་ཏུ་བསྐྱང་ཞིང་སྔགས་ཀྱི་རྗེས་ཐོབ་ཏུ་བསྐྱངས་ཏེ། བསམ་གཏན་དང་ངོ་བོ་ཞི་གནས་དང་ཤེས་རབ་ཀྱི་ངོ་བོ་ལྷག་མཐོང་འགའ་ཞིག་མཉམ་གཞག་ཏུ་སྒོམ་ལ་ཕར་ཕྱིན་དང་པོ་གསུམ་དང་བསམ་གཏན་དང་ཤེས་རབ་ཀྱི་ཆ་འགའ་ཞིག་རྗེས་ཐོབ་ཏུ་བསྐྱང་ངོ་། བརྩོན་འགྲུས་ཀྱི་མཉམ་རྗེས་གཉིས་གང་འོང་ལ་བཟོད་པས་ཆོག་པར་བྱས་ནས་ནི་ཆོས་ཟབ་མོ་ལ་ངེས་པར་བྱེད་པའི་ནང་འགའ་ཞིག་ནི་མཉམ་གཞག་ཏུ་ཡང་བྱུང་ངོ་། ཇོ་བོ་ཆེན་པོའི་མཉམ་གཞག་ལངས་པའི་དུས་དག་ཏུ། སྒྱུ་མའི་དཔེ་བརྒྱད་ཟིན་པ་ནི་ཆོས་ཀུན་བརྟགས་པ་གོམས་ནས་རྗེས་ཀྱི་རྟོག་པ་འཇོམས་པ་ན་རང་ལ་རིག་པ་རྫོགས་ཤིང་མཉམ་པར་བཞག་པའི་དོན་ནི་ཞི་གནས་ལམ་དུ་བྱ་སྙམ་དེ་རྒྱུན་རྟག་ཏུ་བསྒོམ་པ་ཞེས་སོ། དེ་ལྟ་བུའི་བྱ་བ་ཕུལ་དུ་བྱུང་བ་ནི་བྱ་དཀའ་བ་བློས་མ་སྦྱངས་པའི་ཐོག་ནས་བློས་མ་སྦྱངས་པའི་དུས་ན་ཡིད་ལ་གདུང་བ་སྐྱེས་པ་རྣམས་ཀྱིས་དེ་ནི་བྱང་སེམས་རྣམས་ཀྱིས་ཀྱང་དང་པོ་ནས་ཉམས་སུ་བཞེས་མི་ནུས་ཀྱང་ཤེས་པར་བྱས་ནས། སྨོན་ཡུལ་ཚུན་ཆད་དུ་གོམས་པར་བྱེད་པ། ཕྱིས་ནས་འབད་པ་ལ་མི་ལྟོས་པར་རང་གི་ངང་གིས་འབྱུང་བ་གོམས་པ་གལ་ཆེ་སྟེ། བྱང་ཆུབ་སེམས་དཔའ་ཚོས་དེ་ལྟ་བུའི་ཉམས་ལེན་བྱེད་ཀྱི་ཡོད་རེད། དང་པོ་ཉིད་ནས་དེ་ནི་སོ་སོས་སྒོམ་མ་ཐུབ་པ་ཡིན་ན་སོ་སོའི་སྨོན་ལམ་གྱི་ཡུལ་དུ་ཚུན་ཆད་ནས་བཞག་ནས་འོ་ད་ཉམས་ལེན་ཉམས་སུ་བླངས། དངོས་སུ་འབྱུང་མི་ནུས་པ་ཐོབ་ནས་དེ་དག་ལ་བློ་སྦྱོང་བའི་གོམས་པ་ཡང་མདོར་ན་ལམ་རྣམ་དག་ལས་ཆེས་ཤིན་ཏུ་འགྱངས་པའི་ཕྱིར་ཏེ། ཟེར་ནས་ད་ངས་ཐུབ་ཀྱི་མ་རེད་བསམ་པའི་ཆེད་དུ་རྦད་དེ་གཡུག་བཞག་ན་ཨ་ནི་ལམ་དེ་ལ་ཇེ་རིང་དུ་འགྲོ་གི་རེད་མ་གཏོགས་ཇེ་ཐུང་དུ་འགྲོ་གི་མ་རེད་བ། འོ་ད་ལྟ་མ་ཐུབ་ན་ཡང་ངས་ཉི་མ་གཅིག་ལ་ངས་སྦྱང་ཐུབ་པ་ཞིག་ཡིན། མ་འོངས་པ་ལ་ངས་དེ་ལྟར་སྦྱང་ཐུབ་པ་ཡོང་བར་ཤོག་སྙམ་པའི་སྨོན་ལམ་བྱེད། ཡོན་ཏན་མཐའ་ཡས་པ་འདོད་པ་ལས་ཀྱང་གང་ཞིག་ཐོས་པར་གྱུར་ནའང་འཇིག་རྟེན་འདི་ལ་གནོད་པ་ཅི་ཡོད། འགའ་ཡང་ཁྱོད་ཉིད་ཀྱང་ཡུན་རིང་དུ་གནས་པར་བྱེད་པར་མི་འགྱུར། སྐྱེ་བ་དེ་དག་ཁྱོད་ལ་གོམས་པ་དུས་རང་གིས་རང་ཉིད་དུ། དེ་ལས་ཡོན་ཏན་དག་ནི་ཡོངས་གོམས་པ་གྱིས་འཕེལ་བར་དཀའ་བ་ལགས། ཞེས་སོ། དེའི་ཕྱིར་བྱང་སེམས་ཀྱི་སྡོམ་པ་བཟུང་བ་རྣམས་ཀྱིས་ནི་སྤྱོད་པ་ལ་མི་སློབ་པའི་ཐབས་མེད་ལ། འཇུག་སེམས་མཆོག་གིས་མ་བཟུང་བ་རྣམས་ཀྱིས་ཀྱང་སློབ་འདོད་ཆུང་ངུ་ལ་འབད། སྤྱོད་པ་ལ་སྤྲོ་ཤུགས་འཕེལ་ན་སྡོམ་པ་བཟུང་ན་ཤིན་ཏུ་བརྟན་པར་འབད་པར་བྱའོ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་སྨོན་སེམས་བཏང་བ་དང་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་བསླབ་པའི་ལམ་གྱི་ལམ་རིམ་བཤད་ཟིན་ཏོ་ཟེར། ད་དེ་གི་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་སློབ་ཚུལ་དེ་གསུངས། ད་གཉིས་པ་དེ་ནི་ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར། ད་དེ་ནི། ཡང་བསླབ་པའི་སློབ་ཚུལ་ལ་བསམ་གཏན་དང་དངོས་པོའི་སྤྱོད་པ་གཉིས་ལས་དང་པོ་ནི་ཞི་ལྷག་སྒོམ་པའི་ཚུལ། དེ་ཉིད་རིམ་པ་སྒོམ་པའི་བསམ་གཏན་དང་ཤེས་བཞིན་ཡིད་གཉིས་དང་པོ་ལ་ཡང་དེ་ལ་དྲུག་ཞི་གནས་སྒོམ་པའི་ཕན་ཡོན། ཞི་ལྷག་སྒོམ་པའི་ཕན་ཡོན། དེ་ཉིད་ཏིང་ངེ་འཛིན་གྱི་ཀུན་གྱི་དུས། ཞི་ལྷག་གི་ངོ་བོ། གཉིས་ཀ་སྒོམ་དགོས་པའི་རྒྱུ་མཚན་རྣམས་སྒོམ་རིམ་ངེས་ཚུལ། སོ་སོའི་སློབ་ཚུལ་ལ་དང་པོ་ལ་ལྔ་ལས་དང་པོ་ཐེག་པ་ཆེ་ཆུང་གི་ཡོན་ཏན་ཐམས་ཅད་ཞི་ལྷག་གི་འབྲས་བུ་སྟོན་པ་ནི་ཐེག་པ་ཆེ་ཆུང་གི་ཡོན་ཏན་ཆེ་ཆུང་ཇི་བཞིན་ཡིན་པ་ཐེག་པ་ཐམས་ཅད་ཞི་ལྷག་གི་འབྲས་བུ་ཡིན་པ་དགོངས་འགྲེལ་ལས་གསུངས་སོ། གཉིས་པ་ནི། གཉིས་པ་དེ་ལ་དང་པོ་སྒོམ་པ་ནི་ཞི་ལྷག་གི་སྒོམ་པ་ནི་མ་ཐོབ་པའི་ཡོན་ཏན་ཡང་མ་ཡིན་པ། ཡོན་ཏན་དེ་དང་མ་ཡིན་པ་དེ་ཡི་འབྲས་བུ་ཇི་ལྟར་ཁས་སྙམ་ན་གསུངས་པ་དེ་ཉིད་ལ་ཡང་ཞུགས་ནས་ཞི་ལྷག་དངོས་ནི་སྤྱོད་པ་འཇུག་པ་ལ་ལྟ། སྒོམ། བྱུང་ཐོབ་པའི་རྒྱུད་ཀྱི་ཡོན་ཏན་ཡིན་པས། ཐེག་པ་ཆེ་ཆུང་གི་ཡོན་ཏན་ཐམས་ཅད་ཀྱི་དེ་ཉིད་ཀྱིས་སྒྲིབ་པ་མིན་ཡང་། དགེ་བའི་དམིགས་པ་ལ་སེམས་རྩེ་གཅིག་པ་ཡིན་ཕྱིར་གྱི་ཏིང་ངེ་འཛིན་ནམ་ཞི་གནས་ཀྱི་ཕྱོགས་སུ་འདོད་ལ། ཡང་དེ་དག་ཇི་ལྟ་བ་རྙེད་པའི་ཕྱིར་སོ་སོ་སྐྱེ་བོའི་ཤེས་རབ་དགེ་བ་རྣམས་ལྷག་མཐོང་གི་དེ་ནས་ཕྱོགས་སུ་འདུ་བའི་དེ་ལ་དགོངས་ནས་ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཞི་ལྷག་གིས་སྒྲིབ་པར་གསུངས་པ་འགལ་བ་མེད་དོ། འོ་ད། ད་བཞི་པ་དེ་ནི་སྤང་བྱ་སྤོང་བའི་ཕན་ཡོན། དགོངས་འགྲེལ་གྱི་ལུང་དང་བཅས་པ་ལ་ཡང་དགོངས་འགྲེལ་ལས། སྐྱེ་བ་བོ་ཡི་ལྷག་མཐོང་དང་ཞི་གནས་དངོས་ཡིན་པར་བྱ་བ་ནི། ཁྱེད་རྣམས་ནི་གནས་ངན་ལེན་གྱི་བྱིང་བ་དང་རྩེ་མོའི་ཕྱིར་ལས་ནི་འགྲོ། ཞེས་པའི་དོན་ལ་གནས་ངན་ལེན་གྱི་ཡུལ་ཅན་ཞེས་གོང་ནས་གོང་དུ་བརྗོད་པའི་ནུས་པ་སེམས་རྒྱུད་ལ་གནས་པའི་བག་ཆགས་དང་། མཚན་མ་ནི། ཡུལ་ཕྱིན་ཅི་ལོག་ལ་ཞེན་པ་སྔར་བྱུང་སྔ་ཕྱིར་འབྱུང་བ་བག་ཆགས་དེ་གསོ་བ་དང་། སྔ་མ་ལྷག་མཐོང་དང་ཕྱི་མ་ཞི་གནས་ཀྱི་སྤོང་བྱེད་པའི་མན་ངག་ཏུ་བཤད་དོ། དེ་དག་ནི་ཞི་ལྷག་གི་ཐ་སྙད་བཏགས་པའི་ཕན་ཡོན་ཡིན་གྱི། ལྔ་པ་དེའི་ཚུལ་ནི་ཕན་ཡོན་གཞན་ཡང་ཤེས་པར་བྱ་སྟེ། ཞི་ལྷག་གི་ཐ་སྙད་མ་བཏགས་ཀྱང་དོན་འདྲ་བ་བསམ་གཏན་དང་ཤེས་རབ་ཀྱི་ཕན་ཡོན། དེ་ནས་གསུངས་པ་ཐམས་ཅད་དེ་ཉིད་ཀྱི་ཕན་ཡོན་དུ་ཤེས་པར་བྱའོ། གཉིས་པ་ནི་ཐེག་པ་ཆེ་ཆུང་གི་ཏིང་ངེ་འཛིན་མཐའ་ཡས་པ། བཀའ་སྩལ་པ་ཐམས་ཅད་ཀྱི་ཞི་ལྷག་གིས་བསྡུས་པ་དགོངས་འགྲེལ་ལས་གསུངས། དགོངས་འགྲེལ་ལས་གསུངས་པ་ན་ཏིང་ངེ་འཛིན་གྱི་ཚུལ་ནི་ཡོངས་རྣམས་ཀྱིས་གསལ་བས། དེ་ནས་དབྱེ་བ་མཐའ་ཡས་པ་མཛད་ཅིང་མི་གནས་པ་ཏིང་ངེ་འཛིན་གྱི་ཤེས་བྱའི་དོན་ལ་བྱ་ཞིང་། ཞི་ལྷག་གིས་སྐྱོང་ཚུལ་ལེགས་པར་རྩད་བཅད་དོ། གསུམ་པ་ལ་གཉིས། དང་པོ་ལ་ཞི་གནས་ཀྱི་ངོ་བོ་ཡང་དང་པོ་ནི་སྒོམ་དགོས་པ། དགོངས་འགྲེལ་ལས་དེ་གཅིག་པུ་ཡིན་པར་འདུག་སྟེ་ནང་དུ། ཡང་དག་བཞག་ནས་ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ཉིད་ལ་ཡིད་ཆེས་དོན་སེམས་གང་གིས་ཀྱང་ཡིད་ལ་བྱེད་པའི་སེམས་དེ་ནང་དུ་རྒྱུན་ཆགས་སུ་ཡིད་ལ་བྱེད་པའི་ཡིད་ལ་བྱེད་དོ། དེ་ལྟར་འཇུག་ཅིང་དེ་ལ་ལན་མང་དུ་བསྟེན་པ་དང་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་འཇུག་གང་ཡིན་པ་དེ་ཞི་གནས་ཞེས་བྱ་བ་དེ་ཞེས་གསུངས་ལ། གཉིས་པའི་དེའི་དོན་ནི་དོན་སེམས་ཤིན་ཏུ་དམིགས་པ་རྒྱུན་ཆགས་སུ་ཡིད་ལ་བྱེད་པའི་སེམས་དམིགས་པ་རང་གི་ངང་གིས་གནས་ཏེ་ལུས་སེམས་ཤིན་ཏུ་སྦྱངས་པའི་དགའ་བ། དགའ་བདེ་སྐྱེས་པ་ན་ཏིང་ངེ་འཛིན་དེ་ཞི་གནས་སུ་གྱུར་ཏེ། འདི་ནི་སེམས་དམིགས་པ་ལས་མི་གཡོ་བར་ནང་དུ་བཟུང་བ་ཙམ་གྱིས་སྐྱེ་བར་འགྱུར་གྱི། དངོས་པོ་དེ་ཉིད་ཀུན་ཏུ་སྤྱོད་པ་ལ་མི་ལྟོས་སོ་ཟེར། འོ་ད་དོན་ན་ཞི་གནས་ཟེར་བ་དེ་དང་པོ་ཉིད་ནས་ཕར་སེམས་དམིགས་པ་གཅིག་ལ་བཞག་ནས་ཨ་ནི་སེམས་དེ་སྦྱངས་ནས་ཡུལ་གཅིག་དམིགས་པ་གཅིག་ལ་ཡག་པའི་བློ་བརྟན་པོ་གཅིག་ཕར་དེ་ནི་འཇུག་ཐུབ་པ་བྱས་ནས་རིམ་པས་རིམ་པས་སྦྱངས་ནས་དེ་ནི་བས་མཐར་བས་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་འོ་ད་དེ་འདྲ་ཅིག་གི་ད་སེམས་དམིགས་པ་ལ་ངང་གིས་འཇུག་ཐུབ་པ་ཅིག་དེ་འདྲའི་གི་ཨ་ནི་དགའ་བདེ་ལྷག་པར་དུ་སྐྱེ་བ་དེ་འདྲའི་གི་དེ་ནི་བས་ཞི་གནས་ཀྱི་འོ་ད་དེ་ནི། ཤིན་སྦྱངས་ཀྱི་བདེ་བ་དེ་ནི་ཁྱད་པར་ཅན་འབྱུང་ཐུབ་ཡག་གི་དེ་ནི་ཞི་གནས་དེ་འདྲ་ཡོང་གི་ཡོད་རེད། གཉིས་པ་ལྷག་མཐོང་གི་ངོ་བོ་བྱ་བ་ལ་དྲུག་ལས་དང་པོ་ནི་ཁོང་གི་འོག་ནས་ཡོན་ཏན་དེའི་ཡོན་ཤིན་ཏུ་སྦྱངས་པ་ནི་སེམས་ཤིན་ཏུ་སྦྱངས་པ་དང་པོ་ནི་དེ་ཉིད་ལ་ནི་སེམས་ཀྱི་རྣམ་པ་སྤངས་ནས་ཇི་ལྟར་བསམ་པའི་ཆོས་དེ་དག་ནང་དུ་ཏིང་ངེ་འཛིན་གྱི་ཆོས་སུ་གཟུགས་བརྙན་དུ་གཟུགས་ཐུབ་པའི་ཤེས་པའི་ཉན་ཅེས་མི་པར་བྱེད་དོ། དེ་ཏིང་ངེ་འཛིན་གྱི་ཆོས་གཟུགས་བརྙན་དེ་དག་ལ་ཤེས་བྱའི་དོན་དེ་རྣམ་པར་དཔྱོད་པ་རབ་ཏུ་དབྱེ་བ་དཔྱོད་པ་དང་ཡོངས་སུ་རྟོག་པ་དང་ཡོངས་སུ་གཅོད་པ་དང་བཟོད་པ་དང་། བཟོད་པ་དང་འདོད་པ་དང་བྱེ་བྲག་ཕྱེད་པ། ལྟ་བ་དང་རྣམ་པར་རྟོག་པ་གང་ཡིན་པ་དེ་ནི་ལྷག་མཐོང་ཞེས་བྱ་སྟེ། དེ་ལྟར་ན་བྱང་ཆུབ་སེམས་དཔའ་ལྷག་མཐོང་མཁས་པ་ཡིན་ནོ་ཞེས་སོ། གཉིས་པ་དེ་མདོ་དོན་འགྲེལ་བ་ནི་དེ་ལ་རྣམ་པར་འབྱེད་པ་ནི། ངེས་དང་ཇི་སྙེད་པ་དང་རབ་ཏུ་དབྱེ་བ་དང་མ་བྱས་པའི་ཞེས་དང་པ་དང་རྟོག་པ་དང་བརྩེ་བ་དང་དཔྱོད་པ་ནི་ཞི་བར་སྤྱོད་པའོ། གསུམ་པ་མདོ་དང་བསྟན་བཅོས་གང་ལས་བཤད་པའི་འགྲེལ་བ་དང་བསྟན་པ་གསུངས་ཚུལ་ནི། དཀོན་མཆོག་སྤྲིན་ལས། ཞི་གནས་ནི་སེམས་རྩེ་གཅིག་པའོ། ལྷག་མཐོང་ནི་སོ་སོར་རྟོག་པའོ་ཞེས་རྗེ་བཙུན་འཇམ་དཔལ་ཆོས་ཀྱི་མིང་ནི་སྟོན་པ་གང་ཞི་གནས་རྣམས་ལ་ཞུགས་པ་ལྷག་མཐོང་ལམ་ནི་སྡེ་སྣོད་རྣམས། རྣམ་པར་དཔྱོད་པ་ཞི་བར་བྱ་ཞེས་དང་། ཡང་དག་གནས་པ་རྣམས་སེམས་ལ་གནས་ཏེ་འཇུག་པར་བྱ་ཞེས་རྣམ་པར་འབྱེད་པའི་ཕྱིར། ཞི་གནས་དང་ནི་ལྷག་མཐོང་ཡིན་ཞེས་པའི་ཡང་དག་པའི་ཏིང་ངེ་འཛིན་ལ་བརྟེན་ནས་སེམས་འཇུག་པ་ཞི་གནས་དང་། མདོར་བསྡུ་ན་ཡང་དག་པའི་ཏིང་ངེ་འཛིན་ལ་བརྟེན་ནས་ཡུལ་ལ་དམིགས་པ་ཡུལ་དེ་ལ་དེ་ནས་དམིགས་པ་རྩེ་གཅིག་ཏུ་འཇུག་པ་དེ་ཞི་གནས། དེ་ནི་ཞི་གནས་ཀྱི་དམིགས་པ་གང་ཡིན་པ་དེ་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་དེ་ནི་དཔྱད་པ་བྱས་ནས། འོ་ད་དེ་ནི་འཇིག་རྟེན་དེ་ནི་ལྷག་མཐོང་ཞེས་གསུངས་པས། བྱང་ས་ལས་ཀྱང་དེ་ནི་རང་འཛིན་བྱེད་དུ་གསུངས་ཤིང་། སྒོ་གྲོལ་བར་པ་ལས་ཀྱང་དེ་ནི་ཕྱི་རོལ་གྱི་ཡུལ་ལ་རྣམ་པར་གཡེང་མི་ཞི་གནས་ན། ཞི་གནས་རྣམ་པར་གཡེང་བ་དེ་ཕར་ཞི་ནས་ནང་དུ་དམིགས་པ་ལ་རྒྱུན་དུ་རང་གི་ངང་གིས་འཇུག་པ་ལ་དགའ་བ། ད་རྒྱུན་དུ་འཇུག་པ་ལྷན་དུ་འཇུག་པ་དམིགས་པ་ད་ཞི་གནས་འཇུག་སྟངས་དེ་ཡོད་རེད་བ། ཤིན་ཏུ་སྦྱངས་པ་དང་ལྡན་པའི་སེམས་ཉིད་ལ་གནས་པ་ནི་ཞི་གནས་ཞེས་བྱའོ། ཞི་གནས་དེ་ཉིད་ལ་གནས་པའི་ཚེ་དེ་ཁོ་ན་ལ་རྣམ་པར་དཔྱོད་པ་གང་ཡིན་པ་དེ་ནི་ལྷག་མཐོང་ཡིན། ད་ཞི་ལྷག་ཟུང་འབྲེལ་འོ་ད་དེ་འདྲ་བྱས་ནས་དེ་ནི་དེ་ལྟ་བུའི་དེ་ནི་ཉམས་ལེན་བྱས་པ་ཡིན་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་འོ་ད་དེ་ཡོང་གི་ཡོད་རེད། ཞེས་དང་། དེ་ནས་ཤེས་བཞིན་མན་ངག་ལས་ཀྱང་དེ་བཞིན་དུ་ཞེས་པའི་བྱེད་པ་དེ་ལས་ཀྱང་ཉེས་དམིགས་ཀྱི་སྒོ་ནས་ཉེས་པ་མི་བྱེད་པའི་ས་དེ་དང་ཤེས་བཞིན་མན་ངག་ལས་གསུངས་པ་ལྟར་ཞི་ལྷག་རེ་རེ་ལ་ཡང་དེ་ནས་ཇི་ལྟར་ཇི་སྙེད་པ་ལ་དམིགས་པ་ཡོད་པའི་ཕྱིར་ཀྱང་ཉེས་དམིགས་ཀྱི་སྒོ་ནས་སོ་སོར་མི་ཤེས་ཤིང་སྟོང་ཉིད་རྟོགས་པའི་ཞི་གནས་ཀྱང་ཡོད་ལ། སྟོང་ཉིད་ གྱིས་མ་ཐོབ་པའི་ལྷག་མཐོང་ཡང་ཡོད་པས་དེ་ན། དེ་ཡང་སེམས་ཕྱི་རོལ་གྱི་ཡུལ་ལ་འཇུག་པ་ཞི་གནས། ཞི་གནས་ནང་དུ་དམིགས་པ་ལ་གནས་པས་ན་ཞི་གནས་ཞེས་བྱ་བ་དང་། ལྷག་པ་སྟེ་ཁྱད་པར་དུ་མཐོང་བས་ན་ལྷག་མཐོང་ཞེས་བྱའོ། ཡང་ན་ལྔ་པ་དེ་ནི་ཡུལ་ཅན་གྱི་སྟེང་ནས་གསལ་ཞིང་ངར་ཡོད་མེད་ཀྱི་ཞི་ལྷག་གི་ཁྱད་འབྱེད་པ་མི་རིགས། ཚུལ་ནི་དེ་ནི་གང་ལ་སེམས་ཉིད་མི་རྟོག་པ་ནི་གཅིག་གི་གསལ་ཞིང་ངར་མེད་པ་ཞི་གནས་དང་གསལ་ཞིང་ངར་ཡོད་པ་ལྷག་མཐོང་དུ་འདོད་པ་ནི་མི་རིགས་ཟེར་བ་ད་དེ་མི་འགྲིག་ཡོད་མ་རེད། གསལ་ཞིང་ཡོད་མེད་ཀྱི་དེ་ནི་ཞི་ལྷག་གི་ཁྱད་པར་ཤེས་པ་ཡིན་ན་མི་འགྲིག་སྔར་བཤད་པ་ཐམས་ཅད་དང་འགལ་བའི་ཕྱིར་དང་། ཁྱད་པར་དེ་ནི་ཏིང་ངེ་འཛིན་བྱིང་བ་ཡོད་མེད་ཀྱི་དབྱེ་བ་ཙམ་ཡིན་པའི་ཕྱིར་དང་། ཞི་གནས་ཀྱི་ཏིང་ངེ་འཛིན་ཐམས་ཅད་ལ་ཡང་བྱིང་བ་ཙམ་ལ་ངེས་པ་དགོས་ལ། བྱིང་བ་དང་བྲལ་བའི་ཏིང་ངེ་འཛིན་ཐམས་ཅད་ལ་ཡང་སེམས་ཀྱི་གསལ་ཆ་ངེས་པར་རུང་བའི་ཕྱིར་རོ། དྲུག་པ་སྟོང་ཉིད་རྟོགས་པ་དང་། དེ་སེམས་མི་རྟོག་སྟོང་པ་ཉིད་ཀྱི་བར་ན་འབྱེད་དགོས་པ་ནི། དེས་ན་སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་ཡིན་མིན་ནི། ཡུལ་བདག་མེད་གཉིས་གང་རུང་ནས་གང་ཡང་རུང་བ་བློ་དེ་ཡིས་རྟོགས་མ་རྟོགས་ཀྱི་སྒོ་ནས་ངོས་བཟུང་སྟེ་ཡུལ་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་དེ་སེམས་མི་རྟོག་པའི་ཏིང་ངེ་འཛིན་དཔག་མེད་ཡོད་པའི་ཕྱིར་རོ། འདི་ལྟར་ཡིན་ལུགས་རྟོགས་པའི་ལམ་མ་རྙེད་ཀྱང་སེམས་ཅི་ཡང་མི་རྟོག་པ་བཟུང་བས་ཆོག་པ་མ་བཟུང་བས་གྲུབ་པའི་སྟོང་ཉིད་མ་བསྒོམས་ཡང་མི་རྟོག་པའི་ཏིང་ངེ་འཛིན་ལ་འགལ་བ་ཅུང་ཟད་ཀྱང་མེད་ལ། དེ་བསྒོམས་ནས་སེམས་རིང་དུ་ཟིན་ནས་སེམས་ཟིན་པའི་དུས་རླུང་ལས་རླུང་སྐྱེ་ལ། རླུང་ལས་རླུང་དེ་སྐྱེས་པ་ན་དེ་ནི་རླུང་ལས་རླུང་སྐྱེས་པ་ན་དེ་ནི་དེ་ཡིན་པ་རེད་གསུངས་པ་ད། ཡང་དེ་ནི། སྐྱེས་པ་ན་ལུས་སེམས་ལ་དགའ་བདེ་སྐྱེ་བ་ཆོས་ཉིད་ཡིན་པས་བདེ་བ་སྐྱེ་བ་མི་འགལ་ཞིང་། དེ་སྐྱེས་པས་ན་དགའ་བདེའི་ཚོར་བ་རྣམ་པར་གསལ་བའི་དུས་སེམས་ལ་གསལ་ཆ་ཡོང་བས་བདེ་གསལ་མི་རྟོག་གི་ཏིང་ངེ་འཛིན་ཐམས་ཅད་ཡིན་ཏེ་ཁོ་ན་ཉིད་རྟོགས་པ་ནི་མི་ནུས་སོ། དེས་ན་སྟོང་ཉིད་རྟོགས་པའི་ཏིང་འཛིན་ལ་ཡང་བདེ་གསལ་མི་རྟོག་པ་མང་། སྟོང་ཉིད་ལ་བློ་ཁ་མ་ཕྱོགས་པའི་ཏིང་ངེ་འཛིན་ལ་ཡང་བདེ་གསལ་མི་རྟོག་པ་འབྱུང་བ་མང་བས་དེ་གཉིས་ཀྱི་ཁྱད་པར་ཤེས་དགོས་སོ། ཞེས་པ་དེ་ནི་ཉེན་ཁ་འགོག་པའི་དོན་ཡིན་ཏེ། དེ་འཕེན་དགོས་པ་ནི་གཅིག་ཤེས་ཞི་གནས་དང་ལྷག་མཐོང་ཆོས་ཅན། འགོག་པས་མི་ཆོག་པ་ཉེན་ཁ་འགོག་དགོས་ཡིན་ཞེ་ན། དཔེར་ན་ཚད་མེད་ལོག་རིགས་ལྟ་བུའི་དོན་དུ་མར་མེ་གསལ་བ། མར་མེ་ཤིན་ཏུ་གསལ་བ་རླུང་གིས་མི་གཡོ་བ་ཡིན་ལ། དེས་ན་བྲིས་དགོས་ན་ཤིན་ཏུ་མཐོང་བའི་རྒྱུ་མཚན་དེ་ལ་དཔེ་དེ་རེད། ད་མར་མེ་མི་གསལ་བ་ཡང་དེ་ནི་གསལ་ཡང་རླུང་གིས་བསྐྱོད་ན་དེ་ནི་གཟུགས་རྣམས་གསལ་བར་མི་འགྱུར། མི་མཐོང་བཞིན་དུ་ཉེ་བར་དུ་བྱེད་པ་དེ་ནི་ཟབ་མོའི་དོན་ལ་ལྟ་བ་ཡིན། དེ་ཁོ་ན་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་ངེས་པའི་ཤེས་རབ་དང་། སེམས་མེད་པ་ལ་ཇི་ལྟར་འདོད་པ་བཞིན་དུ་བདེན་པས་མི་གཡོ་བ་ཉིད་དང་ལྡན་ན། དེ་ཁོ་ན་ཉིད་ཀྱི་གསལ་པོ་དེ་མཐོང་ཐུབ་ཀྱི་རེད། གསལ་བ་མཐོང་གི་སེམས་ཤིན་ཏུ་མི་སྤྲོ་བར་གནས་པས་མི་རྟོག་པའི་ཏིང་ངེ་འཛིན་ཡོད་ཀྱང་ཡིན་ལུགས་རྟོགས་པའི་ཤེས་རབ་མེད་ན་ཏིང་ངེ་འཛིན་ལ་ཇི་ཙམ་གོམས་ཀྱང་ཡིན་ལུགས་རྟོགས་པ་མི་སྲིད་ལ། བདག་མེད་མངོན་དུ་གྱུར་པའི་ལྟ་བ་ཡོད་ཀྱང་སེམས་རྩེ་གཅིག་ཏུ་གནས་པ་བདེན་པའི་ཏིང་ངེ་འཛིན་མེད་ན་ཡིན་ལུགས་ཀྱི་དོན་གསལ་བ་མཐོང་མི་སྲིད་པའི་ཕྱིར། ཞི་ལྷག་ཉེན་ཁ་འགོག་པའི་ཡིན་ཏེ་ཟེར་དེ་གི་གྲུབ། ད་མཉམ་པ་དེ་ཉིད་ལུང་དང་སྦྱར་བ་ད་དེ་རིགས་པའི་རིགས་པ་འདྲ་པོ་རེད། དེ་སྦྱར་ནས་ནི་ཞི་ལྷག་ཉེན་ཁ་འགོག་ཡ་དེ་ཞི་གནས་ལྷག་མཐོང་ཉེན་ཁ། འོ་ད་དེ་ནི་ལུང་གིས་སྒྲུབ་པ་དེ་ག་རེ་ཟེར་ན་དགོངས་འགྲེལ་བར་པ་ལས། འོ་ད་དེ་ཞི་གནས་དང་བྲལ་བའི་ལྷག་མཐོང་འབའ་ཞིག་གིས་ནི་རྣལ་འབྱོར་པའི་སེམས་ཡུལ་ལ་རྣམ་པར་གཡེང་བར་འགྱུར་གྱི། རླུང་གི་ནང་ན་འདུག་པའི་མར་མེ་བཞིན་དུ་བརྟན་པར་མི་འགྱུར་རོ། དེ་བས་ན་ཡེ་ཤེས་ཀྱི་སྣང་བ་ཤིན་ཏུ་གསལ་བར་མི་འབྱུང་སྟེ། དེ་ལྟ་བས་ན་ཉེན་ཁ་ཕྲ་བ་བསྟན་པར་བྱའོ་ཞེས་གསུངས་ཤིང་། ཞེས་དང་ཞི་གནས་ཀྱི་སྟོབས་ཀྱིས་ནི་མར་མེ་རླུང་མེད་པར་བཞག་པ་བཞིན་དུ། རྣམ་པར་རྟོག་པའི་རླུང་རྣམས་ཀྱིས་སེམས་གཡོ་བར་མི་འགྱུར་རོ། ལྷག་མཐོང་གི་ནི་དེ་ལྟ་བ་ངན་པའི་དྲན་པ་མཐའ་དག་སྤངས་པས་གཞན་དག་གིས་མི་ཕྱེད་པའི་བརྡ་སྤྲོད་མེད། འདི་ནི་ཟླ་བ་སྒྲོན་མེའི་མདོ་ལས། ཇི་སྐད་དུ། ཞི་གནས་སྟོབས་ཀྱིས་གཡོ་བ་མེད་པར་འགྱུར། ལྷག་མཐོང་གི་ནི་རི་དང་འདྲ་བར་འགྱུར། ཞེས་གསུངས་པ་ལྟར་རོ། ཟེར་ད་ཞི་ལྷག་ཉེན་ཁ་དེ་ནི་འགོག་པའི་རྒྱུ་མཚན་དེ། དེ་གི་གྲུབ། ཞེས་སོགས་དེ་ལྟར་སེམས་བྱིང་རྒོད་ཀྱིས་མི་གནས་པ་མེད་པའི་ཞི་གནས་ཀྱི་མཉམ་གཞག་དང་ལྡན་པའི་ཤེས་རབ། རྟགས་དང་ཡང་དག་པའི་དོན་ཤེས་པར་འགྱུར་བ་ལ་དགོངས་ནས་ཆོས་ཡང་དག་པར་སྡུད་པའི་སྡུད་པ་ལས། དེ་ནི་སེམས་རྣམ་པར་བཞག་ནས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པར་འགྱུར་རོ་ཞེས་གསུངས་ཏེ། སྒོམ་རིམ་དང་པོ་ལས། སེམས་ཆོས་ཉིད་བཞིན་དུ་ཡོད་པ་བཞིན་དུ་ཞི་གནས་ཀྱི་གཞི་མེད་པར་གནས་པ་མེད་དེ། མཉམ་པར་མ་བཞག་པའི་སེམས་ཀྱིས་ནི་ཡང་དག་པ་ཇི་ལྟ་བ་བཞིན་ཤེས་པར་མི་ནུས་ཏེ། བཅོམ་ལྡན་འདས་ཉིད་ཀྱིས་རྣམ་པར་བཞག་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཞེས་བཀའ་སྩལ་ཏོ། ཞེས་སོགས་ཞེས་པ་ནི་ཞི་གནས་གྲུབ་ན་དགེ་བ་གང་བྱེད་པ་སྟོབས་ཆེ་ཚུལ་ནི། ཞི་གནས་གྲུབ་ན་བདག་མེད་ལ་ཚུལ་བཞིན་དུ་དཔྱོད་པའི་ཤེས་རབ་གཡོ་བའི་དབང་དེ་ནི་སྐྱོན་ལྡོག་པ་མ་ཟད་མི་རྟག་པ་ལ་ལས་འབྲས་དང་འཁོར་བའི་ཉེས་དམིགས་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྦྱང་བ་ལ་སོགས་པའི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་སྒོམ་ཞི་ལྷག་ཐམས་ཅད་དུ་མི་གནས་པར་དམིགས་པ་ལ་གཡེང་བའི་དེ་ནི་སྐྱོན་ལོག་ནས་རང་རང་གི་དམིགས་པ་གང་ཡིན་ལ་གཞན་དུ་མི་གཡེང་བར་འཇོག་པའི་དགེ་བ་གང་བྱེད་པ་ཐམས་ཅད་དེ་ནི་སྟོབས་ཆེ་ལ་ཞི་གནས་མ་རྙེད་པའི་སྔོན་དུ་གནས་ཤིང་ཤེས་རབ་མི་དམིགས་པ་གཞན་ལ་གཡེང་བའི་དེ་ནི་དགེ་སྦྱོར་བྱེད་པ་ཐམས་ཅད་སྟོབས་ཆུང་སྟེ། སྤྱོད་འཇུག་ལས། སེམས་ཀྱི་རྣམ་པར་གཡེང་བས་ཉོན་མོངས་བྱེ་བའི་ཕྲག་ན་གནས། ཞེས་གསུངས་ལ། འདི་བརྗོད་དང་ནི་དགའ་ཚོར་གྱིས། ཡུན་རིང་དུ་འདུ་བྱེད་ཀྱི། སེམས་གཡེང་འདི་ནི་སེམས་ཅན་གཡེང་བས་བྱས་པ་ནི། དེ་ཉིད་རིགས་པའི་དོན་ཏེ་གསུངས། ཞེས་གསུངས་པ་ལྟར་རོ། ཟེར་ད་ཞི་གནས་ཟེར་ཡ་དེ་སྒྲུབ་ཀྱི་ཡིན་ན། དེ་ནི་མེད། ཆོས་ཉམས་ལེན་གང་དང་གང་ཡིན་པ་ཐམས་ཅད་དེ་ནི་ཁོང་དུ་ཆུད་པ་སྟེ། ཡོང་ཡ་དེ་ཞི་གནས་ཀྱིས་བྱེད་དགོས་ཡོད་རེད། དེ་ཡོང་ཡ་དེ་དམིགས་པ་ལ་ཕར་རྒྱུན་མཐུད་ནས་དམིགས་པ་ལ་ཕར་མ་ཡེངས་པ་བྱས་ནས་དེ་ཚོ་ནས་དམིགས་པ་བཞག་ཐུབ་ཡ་དང་ཉམས་ལེན་རྒྱུན་མཐུད་ནས་བརྩོན་པ་ཆུ་བོའི་རྒྱུན་བཞིན་དུ་ཕར་བསྟེན་ཐུབ་ཡ་དེ་ཞི་གནས་ཀྱིས་བྱེད་དགོས་ཡོད་ཙང་ཞི་གནས་དགོས་ཀྱི་ཡོད་རེད། འོ་ད་དེ་ནས་དེ་ནས་ལྔ་པ་ནི་འཁོར་ལོ་ཉིད་དུ་ལ་གསུམ་ལས་དང་པོ་ནི་དངོས་གནས་སྤྱོད་འཇུག་ལས་ཞི་གནས་རབ་ཏུ་གནས་པའི་ལྷག་མཐོང་ཉོན་མོངས་རྣམ་པར་སྦྱོང་བའི་ཕྱིར་ཞེས་ཏེ་ཐོག་མར་ཞི་གནས་རྩ་བྱ། དང་པོ་ཞི་གནས་ལ་བསླབ་བྱའོ་གསུངས་ཞེས་གསུངས་པ་དང་སྔོན་ལ་ཞི་གནས་བསྒྲུབས་ནས་དེ་ནས་དེ་ལ་ལྷག་མཐོང་དེ་ལ་ལྷག་མཐོང་སྒོམ་པ་རེད་ཟེར། ད་ཞི་གནས་སྒྲུབ་དུས་གཅིག་བྱས་ན་ལས་སླ་པོ་ཡོད་རེད། གཅིག་བྱས་ན་ལས་སླ་པོ་ཡོད་མ་རེད། ཞི་གནས་ཟེར་ཡ་དེ་ཡག་པོ་ཅིག་བསྒྲུབས་པ་ཡིན་ན་ཨ་ནི་ཟླ་བ་ཁ་ཤས་ལ་ཡང་སྒྲུབ་ཐུབ་ཡ། ད་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་གྱི་དེ་ཞི་གནས་སྒྲུབ་པ་ལ་མི་ཡ་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་གྱི་དེ་འདྲའི་ཚོགས་ག་རེ་ག་རེ་ཚང་དགོས་ཡོད་པའི་སྒྲུབ་དགོས་ཡ་དེ་འདྲ་ཡོད། དེ་ཚོ་གི་ཚང་ཚང་རུག་རུག་ཡག་པོ་བྱས་ནས་དེ་ནི་དེ་རེད་པ། ད་ཞི་གནས་སྒྲུབ་དགོས་རེད། ད་དེ་སྒྲུབ་པར་བྱེད་པ་ལ་ང་རང་ཚོ་སེམས་དེ་གཡེང་འགྲོ་དགོས་རེད། སེམས་རགས་པ་དེ་ཚོ་དེ་གཡེང་ནས་ཚུར་བསྡུ་ཐུབ་ཀྱི་མེད་ཡིན་ཙང་ཨ་ནི་གཡས་གཡོན་ནས་ཞི་གནས་སྒྲུབ་ས་གི་གཡས་གཡོན་ནས་པའི་ཟང་ངེ་ཟིང་ངེ་ཞེ་པོ་དེ་འདྲ་ཡོད་བསྡད་པ་ཡིན་ན། ཅ་ཅོ་གི་སྒྲ་མང་པོ་ཡོད་བསྡད་པ་དེ་འདྲ་ཡིན་ན་ང་རང་ཚོ་ལྟ་བུ་ལ་ཞི་གནས་དེ་འདྲ་སྒྲུབ་ཐུབ་ཀྱི་མ་རེད། འགྲོ་ཡི་ཡོད་མ་རེད། ལུས་སེམས་གང་ག་འདུ་འཛི་ལ་གཡེངས་ནས་འདུ་འཛི་ལ་གཡེངས་ནས་བསྡད་ཡོད་རེད། ཞི་གནས་སྒྲུབ་ཡ་ད་བར་སྤང་རྒྱུ་རེད། ད་ཞི་གནས་སྒྲུབ་དགོས་བྱུང་ན་ཨ་ནི་གནས་དབེན་པ་བསྟེན་ནས། འོ་ད་དེ་ནས་མི་དང་མི་སྐད་དང་ཁྱི་སྐད་དང་ད་སྒྲ་ཛ་རི་ཙུ་རི་མེད་ས་དེ་འདྲ་ལ་ཕར་དབེན་པ་བསྟེན། ཨ་ནི་ལུས་སེམས་ག་ལྷོད་ལྷོད་བྱས་ནས་དེ་ནས་སེམས་ལྷོད་པ་ལ་བཞག་ནས་ཨ་ནི་ཞི་གནས་དེ་བསྒྲུབས་ནས་ཞི་གནས་ཀྱི་ཚོགས་ཡག་པོ་དེ་ཚོགས་ཡག་པོ་དེ་ཚང་བ་བྱས། འོ་དེ་སྒྲུབ་ཀྱི་ཡིན་ན། འོ་ད་དེ། དེ་ནི་རྒྱུན་མཐུད་ནས་སྒྲུབ་ཀྱི་ཡིན་ན་ཨ་ནི་ཟླ་བ་ཁ་ཤས་རིང་དེ་ཞི་གནས་སྒྲུབ་ཐུབ་ཡ་འདྲ་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབེན་པ་བསྟེན་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཡིན་པའི་རྒྱུ་མཚན་རེད། དབེན་པ་བསྟེན་དགོས་ཡ་དེ་ང་ཚོས་དབེན་པ་མ་བསྟེན་པ་ཡིན་ན་འོ་ད་དང་པོ་ཁོ་རང་ནས་སེམས་དེ་བས་གཡེངས་ནས་སེམས་དེ་ཤོར་འགྲོ་གི་འདུག་བ། ག་ས་ག་ལ་ཤོར་འགྲོ་གི་ཡོད་ཙང་ཨ་ནི་ཞི་གནས་སྒྲུབ་ཡ་ཁོ་རང་ཡོང་གི་མི་འདུག་བ། དེ་འདྲ་ཡིན་ཙང་འོ་ད་ཞི་གནས་མེད་ན་ལྷག་མཐོང་སྐྱེ་གི་ཡོད་མ་རེད། དེ་མེད་ན་དེ་ནི་འོ་ད་དེ་མ་དག་གི་དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་གཞི་ཁོ་རང་བསྡད་ཀྱི་མི་འདུག་བ། དེའི་མཉམ་དུ་བསམ་གཏན་དེ་ནི་གོ་ནོན་དང་པོ་ལས་དེ་ཡི་དམིགས་པ་ངེས་པ་མེད་དོ་ཞེས་ཞི་གནས་ཀྱི་དམིགས་པ་ལ་ངེས་པ་མེད་པར་གསུངས་ཤིང་། དེ་ནི་ངོ་མ་རེད། དེ་ཡིག་ཆུང་དེ་ཀློག་མ་འདུག་ངས། ཞེས་གསུངས་པ་དང་སྔོན་ལ་ཞི་གནས་བསྒྲུབས་ནས་དེ་ལ་བརྟེན་ནས་ལྷག་མཐོང་བསྒོམ་པ་ཡིན་ནོ་སྙམ་པ་ལ་གཉིས། དང་པོ་ཞི་གནས་ཀྱི་དམིགས་པར་ཆོས་ཉིད། ཞི་གནས་ཀྱི་དམིགས་པར་ཆོས་ཉིད་ཡོད་པའི་དང་པོ་ནི་སྟོང་ཉིད་ལ་དམིགས་ཏེ་བསྒོམས་ན་ཞི་ལྷག་གཉིས་ཀ་དུས་གཅིག་ཏུ་སྐྱེ་བས་དེ་གཉིས་རིམ་ཅན་གྱི་མི་དགོས་སོ་སྙམ་པའི་རྩོད་པ་འགོག་པ་ནི། དེ་ལ་འདི་ཡི་སྙམ་དུ་གོ་ནོན་དང་པོ་ལས་དེ་ཡི་དམིགས་པ་ལ་ངེས་པ་མེད་དོ་ཞེས་ཞི་གནས་ཀྱི་དམིགས་པ་ལ་དེ་ནི་ངེས་པ་མེད་པར་གསུངས་ཏེ། ཞི་གནས་ཀྱི་དམིགས་པ་ལ་ངེས་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སེམས་དེ་ཕ་གིར་རྩེ་གཅིག་ཏུ་ཡོད་དེ་ལ་རྩེ་གཅིག་ཏུ་འཇུག་ཐུབ་ཡག་གི་ཐབས་ཤེས་བྱས་ནས་སྒོམ་གྱི་ཡོད་ཙང་དེ་དམིགས་རྟེན་ལ་ངེས་པ་ཅི་ཡོད་མ་རེད། སྤྱིར་བཏང་སྤྱིའི་ཆ་ནས་སྔར་ལས་བཤད་པ་དང་ཡེ་ཤེས་དེ་ཡི་དམིགས་པ་ལ་ཆོས་ཅན་དང་དེ་ནི་ཆོས་ཉིད་གཉིས་ཡོད་པས། དང་པོ་བདག་མེད་པའི་དོན་གོ་བར་བྱས་ནས་དེ་ལ་དམིགས་ཏེ་བསྒོམ་པ་ནི་སེམས་གཞན་དུ་མི་གཡེང་བའི་ཞི་གནས་དང་། སྟོང་ཉིད་ལ་དམིགས་པའི་ལྷག་མཐོང་གཉིས་ཀ་དུས་གཅིག་ཏུ་སྐྱེ་བས་ཆོག་མོད་ཀྱི་ཞེས་སྔོན་ལ་ཞི་གནས་བཙལ་བྱ་དེ་ནས་ལྷག་མཐོང་སྒོམ་དགོས་ཟེར་ན། ཡང་པ་ཞེས་བྱས་ན་དེའི་ཕྱིར་དེའི་ལན་དུ་གསུངས་པ་ལ་དང་པོ་སྟོང་ཉིད་ལ་གོ་བ། ཡིད་དཔྱོད་ཀྱི་མྱོང་བ་མཛད་པ་ཙམ་ལ་ཞི་གནས་སྔོན་དུ་འགྲོ་མི་དགོས་པ་ནས། དེ་ལ་ཞི་གནས་ལྷག་མཐོང་གི་སྔོན་དུ་འགྲོ་ལུགས་ནི་བདག་མེད་རྟོགས་པའི་ལྟ་བའི་གོ་བ་སྐྱེ་བ་ལ་ནི་ཞི་གནས་སྔོན་དུ་འགྲོ་དགོས་ཏེ། དེ་ཙམ་གཅིག་ལ་ཞི་གནས་མེད་པ་ལ་ཡང་ལྟ་བ་སྐྱེ་བ་མཐོང་བའི་ཕྱིར་རོ། ལྟ་བ་དེ་ལ་ཡིད་འགྱུ་བའི་མྱོང་བ་སྐྱེ་བ་ལ་ཡང་དེ་ནི་ཞི་གནས་སྔོན་དུ་འགྲོ་མི་དགོས་ཏེ། ཞི་གནས་མེད་ཀྱང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་དཔྱད་དེ་གོམས་པ་བྱས་པས་ཡིད་འགྱུ་བ་སྐྱེ་བ་མི་འགལ་བའི་ཕྱིར་ཏེ། འགལ་དང་མི་རྟག་པ་དང་ནི་འཁོར་བའི་ཉེས་དམིགས་དང་བྱང་ཆུབ་ཀྱི་སེམས་སུ་སྦྱང་བ་ལ་ཡང་དེ་ནི་ཡིད་འགྱུ་བའི་མྱོང་བ་སྐྱེ་བ་ཡང་ཞི་གནས་ལ་རག་ལས་ཧ་ཅང་ཐལ་བར་འགྱུར་ཏེ། རྒྱུ་མཚན་མཚུངས་པའི་ཕྱིར་རོ། ད་གཉིས་པ་ཞི་གནས་ལྷག་མཐོང་གི་སྔོན་དུ་འགྲོ་བའི་ལུགས་དེ་དངོས་མེད་དེ་ངོ་མ་དེ་ག་རེ་རེད་ཟེར་ན། འོ་ན་ཞི་གནས་ལྷག་མཐོང་གི་སྔོན་དུ་འགྲོ་ལུགས་དེ་གང་ཡིན་སྙམ་ན། འདི་ལྷག་མཐོང་སྐྱེས་པ་ནི་སྒོམ་བྱུང་གི་དེ་ནི་རྟོགས་པ་སྔར་མ་སྐྱེས་པ་གསར་དུ་སྐྱེས་པ་སོ་སྐྱེའི་སྐབས་ཡིན་ཞིང་། དེ་ལ་ཡང་དེ་ནི་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་གྱི་བདག་མེད་བསྒོམ་པའི་ཚུལ་དེ་ནི་འོག་ནས་བྱེད་པའི་དམིགས་པ་དེ་ནི་དམིགས་བསལ་ཅན་མ་གཏོགས་པ་ནི་ཕར་ཕྱིན་གྱི་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་སྐབས་སུ་ནི་བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྐྱོང་བའི་དཔྱད་སྒོམ་མ་བྱས་པར་ལྷག་མཐོང་སྒོམ་བྱུང་གི་རྟོགས་པ་མི་སྐྱེ་བ་བྱེད་དགོས་སོ། དེ་ལ་ནི་ཞི་གནས་མ་གྲུབ་པའི་སྔོན་དུ་བདག་མེད་པའི་གོ་བ་ཙམ་བཙལ་ནས་དེའི་དོན་ལ་ཡང་དཔྱོད་པར་བྱེད་ན་ནི། སྔོན་དུ་ཞི་གནས་མ་གྲུབ་པས་དེ་ལ་བརྟེན་ནས་ནི་ཞི་གནས་འགྲུབ་མི་སྲིད་ལ། མ་གྲུབ་པས་དེ་ནི་འགྲུབ་མི་སྲིད་པ་ལ་དེ་ནི་མི་དཔྱོད་པར་འཇོག་སྒོམ་བྱེད་ན་ནི་དེ་ལ་བརྟེན་ནས། དེ་ལ་བརྟེན་ནས་ཞི་གནས་གྲུབ་ཀྱང་ཞི་གནས་ཀྱི་སྐྱོན་ཡོན་ཚུལ་ལ་མ་རྟོགས་པས་དེ་ནི་ལྷག་མཐོང་ཡོངས་སུ་མེད་པའི་ཕྱིར། ཕྱི་ནས་ལྷག་མཐོང་རྩ་ལ་དགོས་པའི་ཕྱིར་རོ། ཞེས་ནས་སྔོན་དུ་བསྟན་ནས་དེ་ལ་ནི་དེ་ནས་ལྷག་མཐོང་སྒོམ་དགོས་པའི་རིམ་པ་ལས་མ་འདས་སོ། དེས་ན་ལུགས་འདི་ལ་ལྷག་མཐོང་སྐྱེ་ཚུལ་ནི་སོ་སོར་དཔྱད་སྒོམ་གྱིས་འོ་ནས་ཤིན་སྦྱངས་སྐྱེ་བ་ལ་མི་བྱེད་ལ། ཞི་གནས་སྔོན་དུ་བཏང་བ་ལ་བརྟེན་ནས་ལྷག་མཐོང་སྒོམ་པ་ལ་བརྟེན་ནས་རྒྱུ་མཚན་ཡང་མེད་ལ། གསུམ་པ་རིམ་པ་དེ་ནི་མི་བྱེད་པ་ཡིན་ནོ་ཞེ་ན། ཤིན་ཏུ་དཔྱད་པ་ལ་མི་བྱེད་པ་ལ་བརྟེན་ནས་རིམ་པ་དེ་ལ་སྒོམ་པ་མི་བྱེད་ན་ཡང་ཆེས་མི་རིགས་པ་དེ་ནི་དགོངས་འགྲེལ་ལས་ཞི་གནས་མཐོང་བ་ལ་བརྟེན་ནས་དེ་ནི་ལྷག་མཐོང་སྒོམ་དགོས་པ་སྔར་ལྟར་གསུངས་པ་ཞེས་སྔ་མ་ལ་བརྟེན་ནས་སྔ་མ་ལ་བརྟེན་ནས་ཕྱི་མ་ལ་བརྟེན་ཞེས་མཁན་པོ་གིས་གསུངས་ནས་ཤེས་རབ་ཡན་གྱི་རིམ་པ་དང་ལྷག་ཏིང་ངེ་འཛིན་གྱི་ལྷག་པ་ཏིང་ངེ་འཛིན་ཡན་ལག་པ་ལ་བརྟེན་ཤེས་རབ་ཡན་ལག་པ་སྐྱེ་བའི་རིམ་པ་རྣམས་ལ་ཞི་གནས་སྔོན་དུ་དགོས་པའི་ལྷག་མཐོང་ཞིག་སྒོམ་དགོས་པའི་རིམ་པ་ཡིན་ལ། བྱང་ས་དང་ཉན་ས་ལས་ཀྱང་ཞི་གནས་ལ་བརྟེན་ནས་ལྷག་མཐོང་སྒོམ་དགོས་པར་གསུངས། དབུ་མ་འཇུག་པ་དང་སྤྱོད་འཇུག་སྒོམ་རིམ་གསུམ་ཡེ་ཤེས་གྲགས་པ་ཕྱི་ཐང་པ་རྣམས་ཀྱི་སྔོན་དུ་ཞི་གནས་བཙལ་ནས་ལྷག་མཐོང་དགོས་པར་གསུངས་པའི་ཕྱིར་རོ་ཟེར་ལུང་རེད། དེས་ན་རྒྱ་གར་བའི་སློབ་དཔོན་ཁ་ཅིག་གིས་ནི་ཞི་གནས་ཟུར་དུ་མི་གཏོང་བ་ནི་དང་པོ་ནི་དེ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་འོ་དེ་དེ་ནི་སོ་རེ་རེ་བྱེད་པ་ལས་ལྷག་མཐོང་རྒྱས་པར་བྱེད་པ་ནི་འོ་དེ་ནི་ཤིན་ཏུ་དཔྱད་པ་རྣམས་ཀྱི་དེ་ནི་གཞུང་ན་གཞུང་དང་འགལ་བའི་བློ་དང་ལྡན་པ་ནི་ཡིད་བརྟན་པའི་གནས་སུ་མི་རུང་ངོ་ཟེར། འོ་ད་ཞི་ལྷག་བདེ་པོ་འདུག་ཟེར་ནས་སྒྲུབ་དགོས། ཞི་ལྷག་གི་གོ་རིམ་དེ་ཡང་དེ་ནི་དང་པོ་གསར་དུ་སྐྱེས་པའི་ཚེ་དེ་ལྟར་བྱེད་ཀྱི། ཕྱིས་ཀྱི་ལྷག་མཐོང་སྔོན་དུ་བསྒོམས་ནས་ནི་ཞི་གནས་སྒོམ་པ་ཡང་བྱེད་པའི་གོ་རིམ་ངེས་པ་མེད་དོ་ཟེར་ཏེ་དང་པོ་སྐྱེས། གསུམ་པ་ལ་གཉིས་ཀྱི་དང་པོ་ནི་དེ་ནི། འོ་ད་དེ་ནི་དེ་རིང་ལུང་དང་འགལ་བའི་ཉོན་མོངས་དང་། འོ་ན་ཀུན་ལས་བཏུས་པའི་ལ་ལ་ནི་ལྷག་མཐོང་རྟོགས་པ་ཡིན་གྱི་ཞི་གནས་ནི་མ་རྟོགས་པ་ནི་དེ་བས་ལྷག་མཐོང་ལ་བརྟེན་ནས་ཞི་གནས་ལ་རྟོགས་པ་ཆོས་ཞེས་གསུངས་པ་དང་ཡིན་ལ། གཉིས་པ་ནི། དེ་ལ་མུ་བཞི་ནི་རྒྱུན་དུ་ཡོད་དེ་ཞི་གནས་ཡིན་གྱི་དགོས་པའི་རྒྱུ་སྤོང་མི་ལེན། དེ་ལ་བསམ་གཏན་དང་པོ་ཉིད་དུ་རྒྱུན་དུ་ཡོད་པའི་ཞི་གནས་མ་གཏོགས་པ་མེད་ཀྱི། བསམ་གཏན་དང་པོའི་དངོས་གཞི་ཡན་ཆད་ཀྱི་ཞི་གནས་མ་གཏོགས་པ་ནི་དེ་ཡང་བདེན་པ་བཞི་མངོན་སུམ་དུ་རྟོགས་ནས་དེ་ལ་བརྟེན་ནས་བསམ་གཏན་དང་པོ་ཡན་ཆད་ཀྱི་ཞི་གནས་གྲུབ་པ་དེ་ས་ཡི་དངོས་གཞི་དང་གཞན་སྡུག་བསྔལ་ནི་ཡང་མེད་པ་དང་ཡང་ཡང་དག་པར་བདེན་པ་ཇི་ལྟ་བ་དེ་ལྟར་རབ་ཏུ་ཤེས་པ་ལ་བསམ་གཏན་དང་པོ་ལ་སོགས་པ་ནི་མ་གཏོགས་པ་དེ་སྟེ། དེ་འདུག་མ་ཐག་ཏུ་སེམས་བྱུང་སྟེ་སེམས་རྣམ་པར་འཇོག་པར་མི་བྱེད་དོ། དེ་ལ་བས་དེ་ལ་གི་ཤེས་རབ་དེ་ཉིད་ལ་བརྟེན་ནས་ཞི་ལྷག་གི་དེ་ལ་སེམས་ལ་འཇུག་པ་བྱེད་དོ་ཞེས་གསུངས་པའི་ཕྱིར་རོ། སྤྱིར་ཐ་སྙད་ཟོར་གྱི་ཡང་ངེས་ཤེས་སུ་སེམས་ཀུན་ལ་གནས་པ་དང་རྣམ་པར་འཇོག་པ་ལ་སོགས་པ་ཞི་ལྷག་མཐོང་དུ་གསུངས་པ་ཡོད་ཀྱང་ཞི་གནས་ཡོད་ཀྱང་། ཞི་ལྷག་དངོས་ནི་བྱེད་པ་དེ་ཉིད་ཤིན་སྦྱངས་སྐྱེས་པ་ན་བྱ་དགོས་སོ། ད་གྲུབ་པ་སོ་སོའི་བསླབ་ཚུལ་ལ་སོགས་ནས་ཞི་གནས་བསླབ་ཚུལ་དང་ལྷག་མཐོང་ལ་བསླབ་ཚུལ་ལ་དེ་གཉིས་ཟུང་དུ་འབྲེལ་དང་པོ་ལ་སོགས་ནས་ཞི་གནས་ཀྱི་ཚོགས། ད་དེ་ཞི་གནས་ཀྱི་ཚོགས་བསྟན་པ་དེ་ལ་བརྟེན་ནས་ཞི་གནས་སྒོམ་ཚུལ་སྒོམ་པའི་ཞི་གནས་སྒྲུབ་པའི་ཐབས་དང་པོ་ལ་དྲུག་ལས་དང་པོ་ཐོས་པའི་ཡུལ་ལ་གནས་པ་ནས། ད་ཞི་གནས་ཀྱི་ཚོགས་བསྟན་པ་ཟེར་ཏེ་ཞི་གནས་སྒོམ་པ་ཞིག་ཡིན་ན་ཨ་ནི་ག་རེ་ཚང་དགོས་ཡོད་མེད་དེ། དང་པོ་ཐོས་པའི་ཡུལ་ལ་གནས་པ། ད་ཐོས་པའི་ཡུལ་ལ་ནི་ཡོན་ཏན་ལྔ་དང་ལྡན་པའི་ཡུལ་དེ་ཟས་གོས་སོགས་ཚེགས་མེད་པར་རྙེད་སླ་བ་ཟེར། དེ་འདྲའི་ཅིག་དགོས་ཀྱི་ཡོད་རེད། ཞི་གནས་སྒོམ་ས་དེ་ལ་ཡང་ཟས་གོས་ལ་སོགས་པ་རང་གི་མཐུན་རྐྱེན་ཚོད་ཚོད་ཏོག་ཙམ་རྙེད་སླ་པོ་རེ་ཡོད་ས་བྱས་ནས། འོ་ན་དེ་འདྲ་བྱེད་དགོས་པ་དང་། གཅན་གཟན་སོགས་སའི་སྐྱེ་བོ་མི་སྲུན་པ་དང་དགྲ་ལ་སོགས་པ་མི་གནས་པ་དེ་འདྲ་གི་ས་ཆ་ཅིག་ཅིག་གནས་ས་བ། ས་གཙང་བ་དང་གནས་གཙང་དུ་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཏེ། ཡིན་ཙང་དེ་ནི་ནད་མི་སྐྱེ་བའི་ས་ཡིན་པས་ས་གཙང་བ། དེ་ནས་ཚུལ་ཁྲིམས་དང་ལྟ་བ་མཚུངས་པའི་གྲོགས་དང་ལྡན་པའི་གྲོགས་བཟང་བ། ཚུལ་ཁྲིམས་དང་ལྟ་བ་མཚུངས་པའི་ཟེར་དུས་ནི་ཅིག་རང་ཉིད་ལ་དཔེར་ན་ཚུལ་ཁྲིམས་གཙང་མ་འདྲ་པོ་ཡིན་ན་གྲོགས་དེ་ཡང་ནི་གཙང་མ་ཡིན་དེ་སྐད་ཅིག་མཉམ་དུ་ཡོད་དགོས་རེད་ན་ག་བ་བྱས་ན་ནི་གྲོགས་པོ་རྒྱག་ཡ་ཉེན་ཁ་ཡོད་རེད། ལྟ་བ་མཚུངས་ལྡན་པ་ཟེར་དུས་སོ་སོའི་གི་ཉམས་ལེན་གང་བྱེད་ཀྱི་ཡོད་པ་དང་སོ་སོའི་གི་བླ་མ་གང་བསྟེན་གྱི་ཡོད་པ། སོ་སོའི་གི་དེ་ནི་ཡི་དམ་དང་སྲུང་མ་ག་འདྲའི་ཅིག་བསྟེན་གྱི་ཡོད་པ་དང་སོ་སོའི་གྲོགས་དེ་ཡང་དེ་དང་མཐུན་པ་ཅིག་བྱས་ན་མ་གཏོགས་འཁྲུག་པ་རྒྱབ་ཅིག་མཚམས་ཁང་ནང་ལ་དེ་ནི་དཔེ་རྒྱག་གི་རྒྱབ་ནས་ག་ཡིན་འདི་ཡིན་བྱེད་མ་ད་ད་དེ་བསམ་བློ་བྱེད་དགོས་རེད་བྱུང་ན་གྲོགས་དེ་འདྲ་ཅིག་མཉམ་དུ་བསྡད། དེ་ནི་རྣལ་འབྱོར་བདེ་བའི་ཡོ་བྱད་ག་རེ་ཟེར་གི་དེ་ནི་ཞི་གནས་ཀྱི་ཚོགས་ཟེར་ཡ་དེ་ཡིན་པ་རེད། དེ་བྱས་དེ་ནས་ཉིན་མོ་སྐྱེ་བོ་མང་པོ་མེད་ཅིང་མཚན་མོ་སྒྲ་ཆུང་བས་ལེགས་པར་བསྡམས་པའོ། ལེགས་པར་བསྡམས་པའོ་ཟེར་ཏེ། ཉི་མའི་གུང་དེ་བ་ལ་ཡང་ཨ་ནི་གཡས་གཡོན་དེ་བ་ལ་མི་མང་པོ་འགྲོ་ས་དེ་འདྲ་ཡིན་ན་ཡང་ཉི་མ་ག་ས་དེ་གནོད་པ་ཡོད་རེད་བ། དེ་འདྲའི་སྐྱེ་བོ་མང་པོ་འགྲོ་ཚར་ས་དེ་འདྲ་མ་ཡིན་པ། ཨ་ནི་མཚན་ལམ་གུང་ལ་ཡང་ཅིག་མི་སྒྲ་དང་ཁྱི་སྒྲ་ལ་སོགས་པ་དེ་འདྲ་མི་སྐད་ཁྱི་སྐད་ལ་སོགས་པ་དེ་འདྲ་གི་བས་ཨམ་ཅོག་ཚ་པོ་ཡོད་དེ་དེ་འདྲ་མ་ཡིན་པ། འོ་ཟེར་ཏེ། ད་དེ་འདི་མདོ་སྡེ་རྒྱན་ལ་བསྟན་ཏོ། མདོ་སྡེ་རྒྱན་ལ་བློ་ལྡན་གང་དུ་གནས་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་ཟེར་ད་གི་དེ་རེད། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཞེས་གསུངས་སོ། འོ་གསུམ་པ་ནི་དེ་ནི་འདོད་པ་ཆུང་བས་ནི་ཆོས་གོས་སོགས་བཟང་པོའམ་མང་པོ་ལ་ལྷག་པར་ཆགས་པ་མེད་པའོ། འོ་ད་ནི་ཆགས་སེམས་དེ་སྤང་བྱས་ནས་འདོད་ཆུང་ཆོག་ཤེས་ཅིག་དགོས་ཀྱི་ཡོད། གསུམ་པ་ཆོག་ཤེས་པ་ནི་ཆོས་གོས་སོགས་ངན་ངོན་ཙམ་རྙེད་པས་རྟག་ཏུ་ཆོག་ཤེས་བྱེད་པའོ། ལས་ནི་བཞི་པ་བྱ་བ་མང་པོ་ཡོངས་སུ་སྤོང་བ་ནི། ཉོ་ཚོང་སོགས་ཀྱི་བྱ་བ་ངན་པ་དང་ཁྱིམ་པ་དང་རབ་བྱུང་བ་རྣམས་ཧ་ཅང་འདྲིས་ཤིང་བྱེད་པ་དང་སྨན་བྱེད་པ་དང་སྐར་མ་བརྩི་བ་ལ་སོགས་པ་ཡོངས་སུ་སྤོང་དགོས་སོ། ད་ཞི་གནས་སྒྲུབ་པ། ཞི་གནས་སྒྲུབ་མཁན་ཡིན་ན་དེ་ཚོ་གིས་གནོད་ཀྱི་ཡོད་རེད། དེ་མ་ཚད་པའི་ང་རང་ཚོ་ཆོས་རྣམ་པར་དག་པ་ཉམས་ལེན་བྱེད་མཁན་ལ་འདི་ཚོ་གནོད་ཀྱི་ཡོད་རེད། ཉམས་ལེན་བྱེད་མཁན་དེ་རབ་ཏུ་བྱུང་བ་འདི་འདྲ་ཡིན་པ་ཡིན་ན་ཁྱིམ་པ་དང་འགྲོགས་འདྲིས་ཞེ་པོ་བྱས་ནས་ཉེ་པོ་འདྲ་པོ་ཞེ་པོ་བྱས། སོ་སོས་ཡང་ནས་ཡང་དུ་ནང་ལ་ཕར་རྒྱུག་ཨ་ནི་རེད་པ། ད་ནང་ལ་རྒྱུག་ནང་གི་ཇུས་གཏོགས་རེད་པ་བྱས་ནས་ཡར་ཅིག་མར་ཅིག་ཟེར་ཅིག་དེ་འདྲ་མ་བྱེད་དེ་འདྲ་བྱེད་ཟེར་ཇུས་གཏོགས་རེད་པ་བྱས། ཡང་ཚུར་ཡོང་ཉམས་ལེན་རེ་བྱེད་ཁ་བྱས་ཡང་ནང་ལ་ཕར་འགྲོ་གཟན་སྐེད་པ་དཀྲིས་ནས་འདི་དེ་བྱེད་འདི་མ་བྱེད་ཟེར་ཅིག་ཡང་ཅིག་བྱས་བསྡད་ཆོག་དང་། འོ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ཁྱིམ་པ་དང་རབ་བྱུང་ན་ཧ་ཅང་འདྲིས་ཤིང་ཆེ་བ་དེ་མི་འགྲོ་རེད། དེ་ནས་ཡང་ནི་སྨན་པ་འདྲ་པོ་དེ་འདྲ་བྱས་ནས་སོ་སོ་ང་ཨེམ་ཆི་ཡིན་ཟེར་ཅིག་ཉམས་ལེན་པ་མ་བྱས་ཅིག་མིའི་རྩ་རེ་བལྟས་ཁ་བྱས་གཅིག་ཤོག་གཉིས་ཤོག་ཟེར་ཁ་བྱས། ཡང་ངས་རྩིས་རྒྱག་གི་ཡིན་ཟེར་ཡ་རེད་པ། དེ་འདྲ་བྱས་ནས་ཨོ་ད་མི་ཡི་གཡོག་རེད་པ་འདུག་བྱས་ནས་ལས་ཀ་མང་པོ་ཞིག་ད་འདི་དེ་གི་ལས་ཀ་མང་པོ་བྱས་ན་ཉམས་ལེན་ལ་གནོད་ཀྱི་ཡོད་རེད་ཟེར། ལས་ཀ་མང་པོ་བྱས་ན་ད་ཉམས་ལེན་མི་བྱེད་བསམ་པ་ཅིག་ཡིན་ན་ད་ཨོ་ད་ག་རེད་པ། ཉམས་ལེན་ཡག་པོ་བྱས་ལྷག་པར་དུ་ཞི་གནས་སྒོམ་མཁན་འདྲ་པོ་དེ་འདྲ་ཡིན་ན་ཨོ་ད་དེ་ནས་ཟང་ངེ་ཟིང་ངེ་མེད་པ་ཅིག་དགོས་ཀྱི་ཡོད་རེད། འཇམ་ཐིང་ཐིང་བྱས་ནས་སེམས་ལ་བུ་ག་ད་ཞི་བདེ་ཡོང་ཡག་ཐབས་ཤེས་དགོས་རེད་པ། འོ་ད་དེ་ལྔ་པ། ལྔ་པ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་ནི་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་གཉིས་ཀ་ལ་རང་བཞིན་དང་བཅས་པའི་ཁ་ན་མ་ཐོ་བའི་བསླབ་པའི་གཞི་མི་འདྲ་བ་དང་བག་མེད་པས་རེག་ན་ཡང་སྐྱེ་བར་འགྱུར་བའི་ཆོས་བཞིན་དུ་ཕྱིར་བཅོས་བྱེད། དེ་ཚོ་དག་པ་བྱེད། གསོ་སྦྱོང་བྱེད། དགེ་འདུན་ཚང་ན་གསོ་སྦྱོང་བྱེད། ཨ་ནི་དགེ་འདུན་མ་ཚང་བ་ཡིན་ན་ནི་གསོ་སྦྱོང་གི་དེ་ག་སོགས་ལ་བྱིན་རླབས་བྱེད། ཨ་ནི་བཤགས་སྡོམ་བྱེད། འོ་དྲུག་པ་འདོད་པ་ལ་སོགས་པའི་ནང་དུ་ཡོངས་སུ་སྤང་བ་ནི་འདོད་པ་རྣམས་ལ་གསོད་པ་དང་འཆིང་བ་ལ་སོགས་པའི་ཚེ་དང་ངན་འགྲོར་འགྲོ་བ་སོགས་ཀྱི་ཕྱི་མའི་ཉེས་དམིགས་སོགས་གང་ཡང་ན་འཁོར་བའི་དངོས་པོ་ཡིད་དུ་འོང་བ་ཐམས་ཅད་ནི་འཇིག་པའི་ཆོས་ཅན་ཡང་མི་རྟག་པ་མེད་པར་འགྱུར་བས་དེ་དག་ཐམས་ཅད་བདག་རིང་པོར་མི་ཐོགས་པར་འབྲལ་བར་འགྱུར་ན་བདག་དེ་ལ་ཅི་ཞིག་ལྷག་པར་བྱ་བ་ལ་སོགས་པར་འགྱུར་སྙམ་དུ་དགོངས། འགྱུར་སྙམ་དུ་དགོངས་ལ་འདོད་པའི་རྣམ་རྟོག་ཐམས་ཅད་སྤང་བར་བྱའོ། ལམ་སྒྲོན་ལས་ཀྱང་ཞི་གནས་ཡན་ལག་རྣམས་ཉམས་པས་རབ་ཏུ་འབད་དེ་བསྒོམ་བྱས། ལོ་ནི་སྟོང་ཕྲག་དག་གིས་ཀྱང་ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར་འདི་གི་ཐག་བཅད་པ་རེད། ལམ་སྒྲོན་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཞི་གནས་ཡན་ལག་ཉམས་པས་ཟེར་དུས་ཞི་གནས་སྒྲུབ་པ་ལ་ཨ་ནི་ཞི་གནས་ཀྱི་ཚོགས་དེ་ཚོ་སྒྲུབ་ཚང་དགོས་ཡག་གི་ཡན་ལག་དེ་ཚོ་ཉམས་སོང་ན་ཞི་གནས་ལོ་སྟོང་ཕྲག་མང་པོ་སྒྲུབ་པ་དེ་ཡིན་ན་ཡང་ཏིང་ངེ་འཛིན་སྐྱེ་ཡག་ཁྱོན་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་གལ་ཆེ་བ་དེ་ཡན་ལག་དེ་ཚོ་མ་ཉམས་པ་ཞིག་ཡག་པོ་སྲུང་དགོས་པ་རེད་གསུངས་པ་དེ་རེད། ཞེས་གསུངས་པ་ལྟར་ཞི་ལྷག་གི་ཏིང་ངེ་འཛིན་སྙིང་ཐག་པ་ནས་སྒྲུབ་འདོད་པ་རྣམས་ཀྱིས་ཞི་གནས་ཀྱི་ཚོགས་ཉན་ས་ནས་གསུངས་པའི་དེ་ནི་སྦྱོར་གསུམ་སོགས་ལ་འབད་པ་གལ་ཆེ་བའོ། ད་ནི་མ་གཞི་ནས་ཞི་གནས་སྒོམ་ཚུལ་ལ་གཉིས་ལས་སྦྱོར་བ་དང་དངོས་གཞི། དང་པོ་ནི་སྔར་བཤད་པའི་སྦྱོར་བའི་ཆོས་དྲུག་དང་བྱང་ཆུབ་ཀྱི་སེམས་ཡུན་དུ་བསྒོམ་ཞིང་དེའི་ཡན་ལག་ཏུ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་མ་ཡིན་པའི་ངོ་བོ་རྣམ་པ་ལ་སྦྱང་བར་བྱའོ་ཟེར། ད་ཞི་གནས་སྒོམ་ན་ཡང་སྔར་བཤད་པའི་སྦྱོར་བའི་ཆོས་དྲུག་སྔོན་དུ་བཏང་། སྦྱོར་བའི་ཆོས་དྲུག་སྔོན་དུ་བཏང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཡུན་རིང་དུ་ཕར་བསྒོམས་ནས་ཨ་ནི་སྐྱེས་བུ་ཆུང་འབྲིང་གི་ལམ་ལ་ཡང་འདྲེས་པར་བྱས་ཏེ་ཨ་ནི་ཞི་གནས་སྒོམ་གྱི་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་ཡིན་པ་རེད། ད་གཉིས་པ་ལ་གཉིས་ལས་ལུས་ཀྱི་སྤྱོད་པ་ཅི་འདྲ་སྤྱོད་པ་སྒོམ་པའི་རིམ་པ་གཉིས་བྱའོ། དང་པོ་ནི་སྒོམ་རིམ་ལས་གསུངས་པ་ལྟར་སྟན་ཤིན་ཏུ་འཇམ་ཞིང་བདེ་བ་ལ་ལུས་ཀྱི་ཀུན་ཏུ་སྤྱོད་པ་ནི་བསྟེན་པར་བྱའོ་ཟེར། དེས་ན་ད་དེ་བས་གདན་དང་དེ་ཚོ་གི་ད་ཁྱད་པར་བ། དེ་ལ་རྐང་པ་ནི་སྐྱིལ་ཀྲུང་ཡོངས་སུ་རྫོགས་པའམ་སྐྱིལ་ཀྲུང་ཕྱེད་པ་ཡང་རུང་སྟེ་བསྟེན་པའོ། ད་བསྡད་སྟངས་དེ་འདུག་སྟངས་དེ་རེད། གདན་ཁ་ནས་མིག་ནི་ཧ་ཅང་ཕྱེ་བ་དང་བཙུམ་པ་མིན་པ་ཟེར། མར་བསྡད་དུས་ནི་མིག་ཞེ་པོ་ཡར་བགྲད་ནས་ནམ་མཁའ་ལ་བལྟས་བསྡད་པ་ཙམ་མ་ཡིན་པ། ཡང་མིག་བཙུམ་ཞིག་སྒོམ་རྒྱག་དེ་འདྲ་མ་ཡིན་པ་རེད། ལུས་ནི་ཧ་ཅང་དགྱེ་བ་དང་སྒུར་བ་མིན་པར་དྲང་པོར་བསྲང་། དྲན་པ་ནང་དུ་བཞག་སྟེ་འདུག་པར་བྱའོ། དེ་ནི་ལུས་གནད་བཅོས་ནས་ཕྲག་པ་ནི་དེ་གར་བཞག་པར་བྱའོ། མགོ་ནི་དེ་ནི་མི་མཐོ་བ་མི་དམའ་ཞིང་ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ། འོ་དེ་སྣ་ནི་ལྟེ་བར་དྲང་པོར་བཞག་གོ། སྣ་ནི་ཀ་ཚོ་དེ་གཡོ་བར་བཞག་སྟེ་སྣ་ནི། འོ་སྣ་ནི་ཡིན་པ། འདི་ནས་ལྟེ་བར་དྲང་པོ་བཞག་གོ། སོ་དང་མཆུ་ནི་རང་ལུགས་སུ་ཐ་མལ་བཞག་གོ། སོ་མཆུ་རང་བབས་སུ་བཞག་ལྟེ་བ་དྲང་པོ་བསྲང་ཟེར་ནས་ལྕེ་ནི་ཡ་སོའི་དྲུང་དུ་སྦྱར་རོ། འོ་ད་མཆིལ་མ་མི་འཛག་པ་དེ་ཚོ་ཕན་གྱི་ཡོད་རེད། དབུགས་ནི་ཕྱི་ནང་དུ་རྒྱུ་བ་སྒྲ་གཅན་དང་རྔམ་པ་རྒོད་བག་ཅན་དུ་མི་གཏང་བ་ནི་ཕྱི་ནས་ཀྱང་དེ་ནས་ཕར་རྒྱུ་ཚུར་རྒྱུར་མི་ཚོར་བར་དལ་བུ་དལ་བུར་འབད་པར་མ་འཇུག་པ་དེ་ལྟར་བྱའོ། ད་རང་བབས་སུ་བཞག་དེ་ལྟར་ན་དེ་ནི་ཐོག་མར་གྱི་ལུས་ཀུན་སྤྱོད་ཀྱི་དང་ཁྱད་པར་དུ་རླུང་ཆམ་ལ་འབབ་པ་ཇི་ལྟར་བྱས་པ་ཞེས་བསྒྲུབ་པར་བྱའོ། གཉིས་པ་ད་དེ་ཚོ་དེ་ག་རེ་ཟེར་ན་སེམས་སྦྱང་ཡག་གི་ཆེད་དུ་མ་སེམས་ལྷོད་ལྷོད་ཡོང་བའི་ཆེད་དུ་རེད། གཉིས་པ་ལ་མཚམས་མ་སྦྱོར་བ་དང་ངེས་ ལམ་རིམ་ཕལ་མོ་ཆེར་དབུ་མཐའ་ནས་གསུངས་པའི་ཉེས་པ་ལྔ་སྤོང་འདུ་བྱེད། ཉེས་པ་ལྔ་སྤོང་འདུ་བྱེད་ཀྱི་བསྟན་པའི་རྒྱུ་ལས་བྱུང་བ་ཡིན་གསུངས་པ་ཡིན་པ། ཡིད་ཀྱི་སྒོ་ནས་གཞན་ནི་སྤྲོ་བ་གསུངས་པའི་དགེ་བཤེས་ངག་ནས་དགེ་བཤེས་ལག་སོར་བ་ནས་བརྒྱུད་པའི་གདམས་ངག་རྣམས་ལས། དགེ་བཤེས་ལག་སོར་བ་ནས་བརྒྱུད་པའི་གདམས་ངག་རྣམས་ལས། དེའི་སྟེང་དུ་ཉན་ས་ལས་བཤད་པའི་སྟོབས་དྲུག་དང་ཡིད་བྱེད་བཞི་དང་སེམས་དགུ་ཡིས་སྒྲུབ་དགོས་པ་བཤད་དོ། ཟེར་བྱ་གཞན་ནི་སྒྲུབ་ཚུལ་གྱི་དགོས་པ། ད་རྗེ་བཙུན་བྱམས་པ་ཀྱང་མདོ་སྡེ་རྒྱན་དང་དབུ་མཐའ་ལས་སེམས་གནས་པའི་ཐབས་དགུ་དང་སྤོང་བའི་འདུ་བྱེད་བརྒྱད་གསུངས་ལ། དེའི་རྗེས་སུ་འབྲངས་ནས་སློབ་དཔོན་སེང་གེ་བཟང་པོ་དང་ཀ་མ་ལ་ཤཱི་ལ་དང་ཤིང་རྟ་པ་ལ་སོགས་པའི་ཤིང་རྟ་པ་ལ་སོགས་པའི་དེ་ནས་རྒྱ་གར་གྱི་དེ་ནས་མཁས་པ་རྣམས་ཀྱིས་ཀྱང་ཏིང་ངེ་འཛིན་སྒྲུབ་པའི་རིམ་པ་མང་དུ་མཛད། དེ་རྣམས་ཀྱང་སྔགས་ཀྱི་ཐེག་པ་ཡང་ཤེས་དགོས་ལ། ཁྱད་པར་དུ་ཡང་ཏིང་ངེ་འཛིན་གྱི་ཉེས་པ་ལྔ་ལ་སོགས་པའི་སྐྱོན་རྣམས་དེ་རྣམས་ཇི་ལྟར་སེལ་བའི་ཚུལ་ནི་མདོ་སྡེའི་གཞུང་རྣམས་ན་རྒྱས་པར་སྣང་ངོ་། དེ་ཚོ་ལ་གཟིགས། ད་གཉིས་པ་འདི་ལ་ནི་ཏིང་ངེ་འཛིན་སྐྱོན་མེད་སྐྱེ་ཚུལ། དེ་ལ་བརྟེན་ནས་སེམས་ནི་སྐྱེ་བའི་རིམ་པ་དང་པོ་ལ་གསུམ། སེམས་དམིགས་པ་ལ་གཏད་དེ། སྔོན་དུ་ཇི་ལྟར་བྱ་བ་དམིགས་པ་ལ་གཏད་པའི་དུས་སུ་ཇི་ལྟར་བྱ་བ་དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ་བ་དང་པོ་ལ་བཞི་ལས། དང་པོ་ཐོག་མར་ལེ་ལོའི་གཉེན་པོ་བསྟེན་དགོས་པ་ནི། ཏིང་ངེ་འཛིན་སྒོམ་པ་ལ་མི་སྤྲོ་ཞིང་དེ་ཡི་མི་མཐུན་ཕྱོགས་ལ་བརྟེན་ནས་མི་མཐུན་ཕྱོགས་ལ་དགའ་བའི་ལེ་ལོ་དེ་འགོག་མ་ནུས་ན། དང་པོ་ནི་ཏིང་ངེ་འཛིན་ལ་འཇུག་འདོད་མི་སྟེར་ཞིང་ལན་གཅིག་ཐོབ་ཀྱང་རྒྱུན་མཐུད་མི་ནུས་པ་མྱུར་དུ་ཉམས་པར་འགྱུར་རོ། འོ་དང་པོ་ལེ་ལོ་དེ་དགག་པ། ད་ལེ་ལོ། ལེ་ལོ་ཟེར་མཁན་དེ་གི་དེ་ནི་ཞི་གནས་སྒོམ་བཅུག་གི་ཡོད་མ་རེད། ཆོས་ཉམས་ལེན་བྱེད་མི་བཅུག་པ་གི་གནོད་མཁན་གྱི་གནོད་པ་གཙོ་བོ་དེ་ལེ་ལོ་དེ་བྱེད་ཀྱི་ཡོད་ཙང་དང་པོ་ནས་ལེ་ལོ་འགོག་ཡི་ཐབས་ཤེས་ལ་འབད་དགོས་རེད། དེའི་ཕྱིར་ཐོག་མར་ལེ་ལོ་འགོག་པ་ལ་གནད་དུ་ཆེའོ། ད་གཉིས་པ་ནི་ཞིང་། གཉིས་པ་ནི་གཉེན་པོ་བཞི་སོ་སོར་བཤད་པ་ནི་དེ་ལ་ལུས་སེམས་དགའ་སྐྱིད་རྒྱས་པའི་དང་པོ་ཤིན་སྦྱངས་ཐོབ། ན་དེ་ནི་ཉིན་མཚན་ཀུན་ཏུ་དགེ་བ་ལ་བརྟེན་ཏེ་སྦྱོར་བ་ལ་སྐྱོ་དུབ་མི་འབྱུང་བ་ཞིག་ལེ་ལོ་ལྡོག་དགོས། དེའི་སྐྱེ་བ་ལ་ཤིན་སྦྱངས་སྐྱེ་བའི་རྒྱུ་ཏིང་ངེ་འཛིན་ཡིན་ན་དེ་ནི་བརྩོན་འགྲུས་རྒྱུན་ལྡན་དུ་འཛིན་ནུས་དགོས་སོ། དེའི་སྐྱེ་བ་ལ་ཏིང་ངེ་འཛིན་ལ་དོན་གཉེར་གྱི་དེ་ནི་འདུན་པ་དྲག་པོ་དེ་ནི་རྒྱུན་ལྡན་དུ་དགོས་པ་རེད། དེའི་རྒྱུ་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་རེད་པ། ད་ཁོ་ལ་ཡོན་ཏན་ཡོད་པ་མཐོང་ན་དེ་ནི་སོ་སོས་དེ་ལ་དཀའ་ལས་བརྒྱབ་ནས་འཇུག་དགོས་རེད་པ། ཁོ་ལ་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་ཡོད་པ་ཧ་མ་གོ་ན་འཇུག་ཐུབ་ཀྱི་མ་རེད། དེ་ཡིན་ཙང་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་ཡིད་འཕྲོག་པའི་དད་པ་བརྟན་པོ་དགོས་པ། ཏིང་ངེ་འཛིན་གྱི་ཡོན་ཏན་སེམས་པའི་དད་པ་ཡང་ཡང་གོམས་པར་བྱ་སྟེ་གསུངས་པ་དེའི་ཁུངས་ནི་དབུ་མཐའ་ལས་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཞེས་གསུངས། དེ་ལ་གནས་ནི་གནས་འདུས་པ་ཚེ་སོགས་གནས་སོ། གནས་པ་ལ་ནི་གཙོ་བོ་དང་འབྲས་བུ་གསུམ། འདོད་པའི་རྒྱུ་ནི་ཡོན་ཏན་ལ་ཡིད་ཆེས་པའི་དད་པའོ། གཙོ་བོའི་འབྲས་བུ་ནི་ཤིན་སྦྱངས་པའོ་ཞེས་པ་ནི་ཏིང་ངེ་འཛིན་གྱི་ཡོན་ཏན་གསུམ་དུ་ནི་འདིར་གོམས་པར་བྱ་བའི་ཏིང་ངེ་འཛིན་གྱི་ཡོན་ཏན་ནི་ཞི་གནས་གྲུབ་ན་སེམས་ལ་དགའ་བ་དང་ལུས་ལ་བདེ་བ་རྒྱས་པའི་མཐོང་ཆོས་ལ་བདེ་བ་གནས་པ་དང་ལུས་སེམས་ཤིན་སྦྱངས་སྐྱེས་པའི་སེམས་དགེ་བའི་མོས་པ་ལ་གང་འདོད་འདོད་དུ་བསྐོར་དུ་རུང་བ་དང་རང་དབང་མེད་པར་ཕྱིན་ཅི་ལོག་གི་ཡུལ་ལ་གཡེང་བ་བཞི་པོ། དེ་ནི་ཉེས་སྤྱོད་མང་པོ་མི་འབྱུང་བའི་དགེ་བ་གང་ཅིའི་སྟོབས་ཆེ་བ་དང་ཞི་གནས་ལ་བརྟེན་ནས་མངོན་ཤེས་དང་རྫུ་འཕྲུལ་སོགས་ཀྱི་དེ་ནི་ཡོན་ཏན་རྣམས་སྒྲུབ་ནུས་པ་དང་ཁྱད་པར་དུ་དེ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ལྷག་མཐོང་རྟོགས་པར་བྱེད་པའི་འཁོར་བའི་རྩ་བ་མྱུར་དུ་གཅོད་ནུས་པ་སོགས་ཀྱི་ཡོན་ཏན་གང་བསམ་ན་ཏིང་ངེ་འཛིན་གྱི་སྒོམ་པ་ལ་སྤྲོ་ཤུགས་འཕེལ་བར་འགྱུར་བ་རྣམས། འགྲོ་བ་རྣམས་ཤེས་པར་བྱ་སྟེ། ཤེས་པར་བྱ་ལ་དགོངས་ཏེ། འདི་སྐྱེས་ན་ནང་ནས་ཏིང་ངེ་འཛིན་གྱི་སྒོམ་པ་ལ་རྒྱུན་དུ་གོ་བ་ཏིང་ངེ་འཛིན་གྱི་དོན་ལ་ཐོབ་ནས་ཀྱང་ཡང་ཡང་སྒོམ་པ་ལ་འཇུག་པས་ན་ཡང་ཡང་ལ་འཇུག་པ་ནི་འཇུག་པའི་ཉམས་པ་བཀག་པའོ། ཉམས་པར་བཀག་པའོ།